རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ནས་ང་ཚོའི་ཀུན་གླེང་ལས་རིམ་གཟིགས་མཁན་བོད་ཕྱི་ནང་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་ང་ཚོ་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་རྒྱལ་སྤྱིའི་ཐོག་ལ་བོད་ལུགས་གསོ་བ་རིག་པའི་སྨན་བཅོས་ཀྱི་ཕན་ཡོན་ལ་ངོས་འཛིན་གྱི་ཚད་གཞི་གང་ཙམ་སླེབས་ཡོད་མེད་དང་། དེང་དུས་ཀྱི་སྨན་བཅོས་ཐོག་ལ་བོད་ཀྱི་སྲོལ་རྒྱུན་གྱི་སྨན་བཅོས་ནས་ཕན་ཐོགས་གང་ཙམ་ཞིག་སྒྲུབ་ཐུབ་ཀྱི་ཡོད་མེད་སོགས་དང་། དེ་ཚོའི་སྐོར་ལ་གོང་ས་མཆོག་གི་སྐུ་བཅར་སྨན་པ་དང་། དེ་བཞིན་བོད་ཀྱི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་དང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ལ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། གཟའ་པ་སངས་ཉིན་གྱི་འདི་གའི་བདུན་རེའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། དོ་དགོང་སྙན་སྒྲོན་ཞུ་རྒྱུར། པེ་ཅིང་གནམ་བདེ་སྒོ་མོ་ཆེར་རླངས་འཁོར་མེར་སྲེག་གི་ལས་འགུལ་བྱུང་བ་དེ་ཡུ་གུར་མི་རིགས་ཀྱི་འཇིགས་སྐུལ་ལས་འགུལ་ཡིན་པ་རྒྱ་ནག་གཞུང་གིས་འགྲེལ་བརྗོད་སྤེལ་བཞིན་པའི་སྐོར་དང་། ཨ་མདོ་རྔ་པར་བོད་མི་བགྲེས་སོང་16་ཙམ་གྱིས་ས་ཞིང་བཙན་འཕྲོག་བྱུང་བའི་གནད་དོན་ཐད་ལ་དེ་གར་ཡོད་པའི་རྒྱ་ནག་གི་སྲིད་གཞུང་མ་ལག་ལ་ངོ་རྒོལ་བྱས་ཏེ་ཟླ་བ་གཅིག་ལྷག་སོང་བའི་སྐོར་དང་། ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་དང་བོད་ཀྱི་འཐབ་རྩོད་ནང་ལས་འགུལ་འདྲ་མཚུངས་བྱུང་ཡོད་པའི་སྐོར་དང་། ཕྱོགས་མཚུངས་གསར་འགོད་འདིས་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། གཟའ་ཟླ་བའི་ཉིན་མོ་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་རླངས་འཁོར་མེར་སྲེག་གི་གཏོར་རྒོལ་བྱུང་བའི་གནས་ཚུལ་དེ་ཁ་ཆེ་ཡུ་གུར་བའི་འཇིགས་སྐུལ་ལས་འགུལ་ཡིན་པ་རྒྱ་ནག་གཞུང་གིས་འགྲེལ་བརྗོད་སྤེལ་བཞིན་པ་དང་། ཡུ་གུར་བའི་ཡུལ་དུ་དམ་དྲག་སྔར་ལས་ཆེ་རུ་བཏང་ཡོད་འདུག་རྒྱ་ནག་གཞུང་གི་འགྲེལ་བརྗོད་དེར་ཡུ་གུར་མི་རིགས་ཀྱིས་དགག་བྱ་ངོ་རྒོལ་བྱེད་བཞིན་ཡོད་པ་རེད། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། གཟའ་ཟླ་བའི་ཉིན་པེ་ཅིང་གནམ་བདེ་སྒོ་མོའི་ཐང་ཆེན་དུ་རླངས་འཁོར་ཞིག་གི་གདོང་ཐུག་གིས་མེ་ལྕེ་འབར་བའི་གནས་ཚུལ་དེ་བྱུང་ནས་ཉི་མ་གཉིས་ཕྱིན་པའི་རྗེས་ལ། རྒྱ་ནག་གཞུང་གིས་གནས་ཚུལ་དེ་ནི་དྲག་པོའི་འཇིགས་སྐུལ་གྱི་ལས་འགུལ་ཞིག་ཡིན་པ་གསལ་བསྒྲགས་བྱས་པ་མ་ཟད། ཡང་རྒྱ་ནག་གཞུང་གིས་རླངས་འཁོར་འདིའི་ནང་ཡུ་གུར་བ་མིང་ལ་ཨུ་སི་མན་ཧ་སན་ཟེར་བ་ཞིག་དང་། ཁོང་གི་ཨ་མ་དང་བཟའ་ཟླ་བཅས་ཡོད་པ་མ་ཟད། རླངས་འཁོར་འདིའི་ནང་ས་སྣུམ་དང་གྲི་གཉིས། དེ་བཞིན་ཁ་ཆེ་ཐལ་སྐྱོད་ཀྱི་དར་ཆ་སོགས་འཁྱེར་ཡོད་པ་བཤད་ཡོད་པ་རེད། གནས་ཚུལ་དེ་བྱུང་བའི་རྗེས་ལ་དེང་སྐབས་ཤིན་ཅང་ནང་སྔར་ལས་དམ་དྲག་ཆེ་རུ་བཏང་ཡོད་པ་མ་ཟད། མི་མང་པོས་རྒྱ་ནག་གཞུང་གིས་གནས་ཚུལ་དེ་ཁ་ལ་འཁྱེར་ནས་ཡུ་གུར་མི་རིགས་དང་ཐ་ན་བོད་མི་སོགས་ལ་དམ་དྲག་ཆེ་རུ་གཏང་རྒྱུའི་བློ་འཚབ་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ཡུ་གུར་མི་རིགས་ཚོའི་ནང་རྒྱ་ནག་གཞུང་གི་བཤད་ཚུལ་དེ་ཚོར་དོགས་པ་བྱེད་མཁན་ཡང་མང་པོ་ཡོད་འདུག 有看法，但是呢，不好表态。你听听你讲。你有些事情可能你也知道。 པེ་ཅིན་མི་རིགས་སློབ་གྲྭ་ཆེན་མོའི་ཉེ་ཁུལ་དུ་ཡུ་གུར་མི་རིགས་མང་པོ་ཡོད་པས། ཡུ་གུར་བ་དེས་གནད་དོན་དེའི་སྐོར་ལ་ང་ལ་ལྟ་ཚུལ་ཡོད་ན་ཡང་བཤད་ཐུབ་ཐབས་ཡོད་མ་རེད་ཅེས་བརྗོད་པ་དང་། ཡང་ཡུ་གུར་བ་མང་ཆེ་བས་འཇིགས་སྣང་གིས་གསར་འགོད་པར་ཁོ་ཚོའི་བསམ་ཚུལ་བཤད་མ་ཕོད་པ་ཆགས་འདུག་སྐུ་ཞབས་ཨིལ་ཧམ་ཐོ་ཏི་ནི་པེ་ཅིན་དུ་ཡོད་པའི་རྒྱ་ནག་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་དགེ་རྒན་ཞིག་ཡིན་པ་རེད། 我不认为这是一个恐怖袭击。根据到现在公开的资料，更像是一个自焚的人。 ངས་གནས་ཚུལ་དེ་ནི་དྲག་པོའི་འཇིགས་སྐུལ་གྱི་བྱ་སྤྱོད་ཞིག་རེད་བསམ་གྱི་མི་འདུག་ད་ལྟ་ང་ཚོས་ཤེས་པའི་གནས་ཚུལ་ལ་བལྟས་ན། དེ་ནི་རང་ལུས་མེར་སྲེག་གི་ངོ་རྒོལ་ཞིག་རེད་བསམ་གྱི་འདུག་གང་ཡིན་ཞེ་ན། རླངས་འཁོར་ནང་རང་གི་ཨ་མ་དང་བཟའ་ཟླ་བཅས་ཡོད་པས། དེ་ནི་མི་ཚང་གཅིག་རེད་འདུག་ཅེས་གསུངས་འདུག་དོན་དངོས་ཐོག་ལ་ཡང་རླངས་འཁོར་དེ་གནམ་བདེ་སྒོ་མོའི་ཐང་ཆེན་དུ་བཏང་ཡོང་བའི་སྐབས་སུ། རླངས་འཁོར་གྱི་གློག་དུང་སྟོད་དོའི་ཤུགས་ཆེ་བཏང་ནས་མི་ཚོགས་གཡོལ་ཐབས་བྱས་ཡོད་པ་དེ་ཚོ་ལས། ཉེས་མེད་ཀྱི་མི་བསད་ཡག་དེ་ནི་མ་བུ་གསུམ་དེའི་དམིགས་ཡུལ་ཡིན་བཟོ་མི་འདུག་ཅེས་སྐབས་དེར་གནས་ཚུལ་ངོ་མ་མཐོང་མཁན་གྱིས་བཤད་ཡོད་པ་རེད། 一个是维吾尔族和政府之间，维吾尔族和汉族社会之间确实有很多问题，有些问题是不是今天才有的，历史积累下来的，有些是牵涉到权利问题，包括语言的权利，包括宗教自由的问题，包括在新疆很严重的人权问题。 དགེ་རྒན་ཆེན་མོ་ཨིལ་ཧམ་ཐོ་ཏི་གིས་དེང་སྐབས་ཡུ་གུར་མི་རིགས་དང་རྒྱ་མིའི་བར་ལ་འགལ་ཟླ་ངེས་ཅན་ཞིག་ཡོད་པ་དེ་ནི་དངོས་ཡོད་ཀྱི་གནས་ཚུལ་ཡིན་པ་དང་། འགལ་ཟླ་དེ་ཚོའི་རྒྱུ་རྐྱེན་ནི་ལོ་རྒྱུས་ཀྱི་གནད་དོན་ཡོད་ལ། ད་ལྟ་ཡུ་གུར་མི་རིགས་ཚོར་རང་གི་སྐད་ཡིག་སྲུང་སྐྱོབ་བྱེད་པའི་ཐོབ་ཐང་དང་། ཆོས་དད་རང་མོས་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་ལས་བྱུང་བ་རེད་ཅེས་གསུངས་འདུག་སྐུ་ཞབས་ཨིལ་ཧམ་ཐོ་ཏི་དང་ཡུ་གུར་བ་མང་པོས་རྒྱ་ནག་གཞུང་གིས་རྒྱུན་དུ་ནས་ཡུ་གུར་མི་རིགས་ཀྱི་དཀའ་ངལ་རྣམས་ལ་སྣང་མེད་བཏང་བའི་ཁར། ཡུ་གུར་མི་རིགས་ཀྱིས་རང་གི་ཐོབ་ཐང་སྲུང་སྐྱོབ་བྱས་པ་ཚང་མ་ནི་འཇིགས་སྐུལ་རིང་ལུགས་པ་ཡིན་པའི་ཉེས་འཛུགས་བྱས་ཏེ་དྲག་གནོན་བྱེད་ཀྱི་ཡོད་པས། ད་རེས་ཀྱི་གནས་ཚུལ་དེ་ཡང་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཚོར་དྲག་གནོན་བྱེད་ཡག་གི་ལག་ཆ་ཞིག་ལ་འགྱུར་སྲིད་པ་རེད་ཅེས་གསུངས་འདུག། བོད་མདོ་སྨད་ཨ་མདོ་རྔ་བའི་ནང་ཕྱི་ཟླ་9་པའི་ཟླ་དཀྱིལ་ནས་བོད་མི་དུད་ཚང་16་ཙམ་གྱི་རྒན་རྒོན་ཚོས་ས་ཆའི་ཐོག་གུར་ཕུབ་པའི་ནང་དུ་བསྡད་པ་སོགས་ཀྱི་ངང་། ལོ་ངོ་27་གོང་དེ་གའི་རྒྱ་ནག་གཞུང་གི་སྲིད་གཞུང་མ་ལག་གིས་ཁས་ལེན་དུ་མ་དང་བཅས་བོད་མིའི་ཁྱིམ་ཚང་དེ་དག་གི་ས་ཞིང་བཙན་འཕྲོག་བྱས་པའི་ཐད། ཟླ་བ་གཅིག་ལྷག་ངོ་རྒོལ་ལས་འགུལ་སྤེལ་འདུག་ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་1986་ལོའི་ཕྱི་ཟླ་6་པའི་ནང་དུ་བོད་མདོ་སྨད་རྔ་བ་མཁར་གྲོང་སྡེ་པ་དང་པོ་གི་ཁྱིམ་ཚང་16་གི་ཞིང་ལས་འདེབས་ས་གི་ས་ཆ་མུའུ་40་ཙམ་སྲིད་གཞུང་གིས་ནོར་ལུག་བྱ་ས་གི་བྱེ་ར་ཞིག་བཟོ་རྒྱུའི་ཆེད་དུ། ཁ་ཡག་ངོ་དགའ་དང་ཁས་ལེན་དམ་བཅའ་གི་འོག་ནས་མང་ཚོགས་ཀྱི་ལག་ནས་བླངས་ཡོད་པ་རེད། སྐབས་དེར་གཞུང་གིས་ཁྱིམ་ཚང་རེ་ལ་ལོ་རེ་རེ་ལ་རྒྱ་སྒོར་300་ལྷག་གི་གུན་གསབ་སྤྲོད་རྒྱུ་དང་། དེ་ནས་ཁྱིམ་ཚང་རེ་ནས་ནང་མི་གཅིག་རེ་གཞུང་གི་ལས་བྱེད་དུ་བསྐོ་འཇོག་བྱ་རྒྱུ་གི་ཁས་ལེན་དམ་བཅའ་རྣམས་ལག་ལེན་ལ་མ་བསྟར་བའི་རྐྱེན་གྱིས། ཁྱིམ་ཚང་16་གིས་ལོ་27་གི་རིང་ལ་གཞུང་གི་འགོ་ཁྲིད་རིམ་པ་ལ་ཞུ་གཏུག་ཐེངས་50་ཙམ་བྱས་ཀྱང་གྲུབ་འབྲས་གང་ཡང་མ་ཐོན་པ་རེད། ཁྱིམ་ཚང་16་གི་ཞིང་ས་ལ་འཁེལ་ཡོད་ས་གི་ས་གནས་དེར་ད་ལྟ་བསྐྱར་དུ་བཟོ་ཚོང་གི་དམིགས་ཡུལ་བཟུང་བའི་ཁང་བརྩེགས་འཛུགས་སྐྲུན་བྱེད་བཞིན་ཡོད་འདུག་ཟླ་བ་སྔོན་མ་གི་ཚེས་17་གི་ཉིན་ནས་ཁྱིམ་ཚང་16་གི་མི་རྒན་པ་རྣམས་ས་ཆ་དེར་སོང་ནས་གུར་ཕུབ་སྟེ་ཞི་བའི་སྒོ་ནས་སྐྱོ་ཉལ་བྱས་ཡོད་པ་རེད། གནས་ཚུལ་མཁོ་འདོན་པ་ལྷ་མོ་སྐྱབས་ཀྱིས་བརྗོད་ན། སྐྱོ་ཉལ་བྱེད་མཁན་གྱི་རྒན་རབས་པ་རྣམས་ཀྱིས་ད་ལྟ་བསྐྱར་དུ་དགོས་འདུན་དོན་ཚན་ཁག་ཅིག་འདུས་པའི་ཞུ་གཏུག་ཡི་གེ་ཅིག་གཞུང་ལ་སྤྲད་ཡོད་པ་དང་། དགོས་འདུན་དོན་ཚན་དེ་ཚོ་གི་ནང་དུ་གཞུང་གིས་ཁས་བླངས་པའི་ས་ཆའི་གུན་གསབ་མ་དངུལ་སྤྲོད་དགོས་པ་དང་། ནང་མི་གཅིག་རེ་ལས་བྱེད་ལ་བསྐོ་འཇོག་བྱ་རྒྱུ་གི་ཁས་ལེན་ལྟར་དུ། 86་ལོ་ནས་ད་ལྟའི་བར་གྱི་གླ་ཆ་རྩིས་སྤྲོད་ཀྱི་ལག་ལེན་བསྟར་དགོས་པ། དེ་བཞིན་ཡ་བྱེ་ར་དེ་ས་ཆ་མུའུ་40་ལས་36་ཙམ་བེད་སྤྱོད་བཏང་བ་ལས་ལྷག་ཡོད་པའི་ས་ཆ་རྣམས་ཁྱིམ་ཚང་16་ལ་སྤྲོད་ལེན་བྱ་དགོས་པ་སོགས་འདུས་ཡོད་ཀྱང་། ས་གནས་སྲིད་གཞུང་གིས་ས་ཆ་མུའུ་1་གི་གུན་གསབ་སྤྲོད་རྒྱུ་ལས་གཞན་དགོས་འདུན་རྣམས་རྩིས་མེད་དུ་བཏང་ཡོད་པ་རེད་འདུག་ཕྱིས་སུ་ཉེན་རྟོག་པ་ཡོང་ནས་གལ་ཏེ་སྐྱོ་ཉལ་བྱས་པ་ཕྱིར་འཐེན་མ་བྱས་པར་མུ་མཐུད་ནས་ངོ་རྒོལ་བྱས་པ་ཡིན་ན། གོང་རིམ་ནས་འཛིན་བཟུང་བྱ་རྒྱུ་གི་བཀའ་རྒྱ་ཡོད་རབས་སོགས་འཇིགས་སྣང་དང་སྡིགས་ར་བཏང་མཐར། ཟླ་བ་གཅིག་ལྷག་ལ་སྐྱོ་ཉལ་བྱེད་མཁན་གྱི་རྒན་རབས་པ་རྣམས་ཀྱིས་ཞུ་གཏུག་ངོ་རྒོལ་མཚམས་འཇོག་བྱ་དགོས་བྱུང་ཡོད་འདུག་དེ་བཞིན་མི་ལོ་27་གི་རིང་ལ་གཞུང་གིས་སྣང་མེད་དང་རྩིས་མེད་བཏང་བའི་ཁྱིམ་ཚང་16་གི་ས་ཆའི་བདག་དབང་གི་གནད་དོན་ལ་དགོས་འདུན་ལྟར་དུ་རེ་བ་འགྲུབ་རྒྱུ་ཁག་པོ་གྱུར་ཡོད་པ་དང་། ཁྱིམ་ཚང་16་འདི་ལ་མཚོན་ན། ཞིང་སར་བརྟེན་ནས་འཚོ་བ་སྐྱེལ་མཁན་ཡིན་པས། ས་ཞིང་བཙན་འཕྲོག་བྱས་པ་དེའི་གྱོང་གུན་དང་དཀའ་ངལ་རིམ་པས་བྱུང་བཞིན་ཡོད་འདུག། ཡུ་རོབ་ཀྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་ནང་དུ་འགྲོ་བ་མིའི་ཐོབ་ཐང་སྐོར་གོ་རྟོགས་སྤེལ་སླད་ཀྱི་གློག་བརྙན་དུས་ཆེན་འཚོགས་སར། བོད་ནང་དུ་རང་ལུས་མེར་སྲེག་གི་གནས་ཚུལ། བོད་ནང་དུ་རང་ལུས་མེར་སྲེག་གི་བོད་མིའི་ལས་འགུལ་རིམ་པ་བྱུང་བའི་ཐད་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བཟོས་པའི་དངོས་བྱུང་གློག་བརྙན་གངས་ལྗོངས་མེ་ལྕེ་བསྟན་པར་མགྲོན་འབོད་བྱུང་བའི་སྐོར་ཅིག་གཤམ་ལ་བཅར་འདྲི་ཞུ་གི་ཡིན། གླིང་ཆེན་ཡུ་རོབ་ནང་གི་རྒྱལ་ཁབ་ཆུང་ངུ་ལི་ཐུ་ཝེ་ནི་ཡ་ལ་མི་འབོར་ས་ཡ་3་བྱས་ཏེ་བོད་ཀྱི་མི་འབོར་གྱི་ཕྱེད་ཀ་ཙམ་ཡིན་ཞིང་། ཨུ་རུ་སུ་དམར་ཤོག་1991་ལོར་ཁ་འཐོར་བའི་རྗེས་སུ་རང་གི་རང་བཙན་སླར་གསོ་བྱུང་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་རེད། ལི་ཐུ་ཝེ་ནི་ཡ་ལོ་ངོ་50་ལྷག་དམར་ཤོག་ཨུ་རུ་སུའི་འོག་ལ་བསྡད་དགོས་པའི་དུས་རབས་མཇུག་སྒྲིལ་དུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་ཁབ་དེར་འཚམས་འདྲི་གནང་མཁན་འཛམ་གླིང་དབུ་ཁྲིད་ཐོག་མ་ཞིག་ཡིན་ལ། ལི་ཐུ་ཝེ་ནི་ཡས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཞུང་འབྲེལ་གྱི་མཇལ་འཕྲད་ཐོག་མར་ཞུས་ཡོད་པ་རེད། གཟའ་འཁོར་འདིའི་སྟོད་དུ་ལི་ཐུ་ཝེ་ནི་ཡའི་མི་མང་ལ་རྒྱལ་ཁབ་དེའི་རྒྱལ་ས་ཝིལ་ནས་ནང་དུ་གློག་བརྙན་གཉིས་བརྒྱུད་དེ་བོད་ཀྱི་སྐོར་བཤད་རྒྱུའི་གོ་སྐབས་ཅིག་བྱུང་ཡོད་པ་དང་། གློག་བརྙན་དེ་ནས་གཅིག་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་VOA་གིས་འགྲེམས་སྤེལ་བྱས་པའི་གངས་ལྗོངས་མེ་ལྕེ་ཡིན་པ་རེད། སྐད་ཡིག་དྲུག་ནང་དུ་བསྒྱུར་ཟིན་པའི་གློག་བརྙན་དེས་བོད་ཀྱི་ཉེ་བའི་ལོ་རྒྱུས་རྒྱལ་རབས་ལ་ཉམས་ཞིབ་ངང་བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་པའི་གནས་སྟངས་ལ་ཉམས་ཞིབ་བྱེད་ཀྱི་ཡོད། རྒྱ་ནག་གི་དབང་སྒྱུར་འོག་ཏུ་ཡོད་པའི་བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་པའི་རྐྱེན་རྩ་དང་གནས་ལུགས་སོགས་རྟོགས་པར་གང་འཚམ་འགོར་སྲོལ་མངོན་པའི་རྒྱལ་ཁབ་གཞན་གྱི་མི་དང་མི་འདྲ་བར། ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནས་ཀྱི་མི་མང་ཚོར་གོ་ཤེས་ལེགས་པར་ཡོད་པ་མངོན་པ་དེ་གར་ཕེབས་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགོ་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་། ལི་ཐུ་ཝེ་ནི་ཡ་དེ་ཁོང་ཚོའི་ཡུལ་མི་ཚོ་བོད་ནང་ལ་ཡ་དེང་སང་དྲག་གནོན་གྱི་ཁོར་ཡུག་དང་ཨ་ནི་རང་ལུས་མེར་སྲེག་བཏང་ཡག་གི་རྒྱུ་མཚན་དང་རྐྱེན་དེ་ཚོ་འགྲེལ་བཤད་མང་པོ་ད་རྒྱག་དགོས་ཡ་མི་འདུག་ཁོ་རང་ཚོ་མགོ་ཚོས་པ་འདུག་ལི་ཐུ་ཝེ་ནི་ཡའི་ལུང་པ་ཁོ་རང་ཨུ་རུ་སུའི་དམར་ཤོག་ཚོགས་པའི་འོག་ལོ་50་ཙམ་བསྡད་ཚར་ཙང་ཁོ་རང་ཚོའི་ཉམས་མྱོང་དེ་ཚོ་འདྲ་པོ་འདྲ་པོ་རེད་ཤག་འདི་བྱས་ཨ་ནི་མ་གཞི་ནས་ཕྱི་ལོ་1972་ལ་ཡ་དེ་ལི་ཐུ་ཝེ་ནི་ཡ་ལ་ཡ་སློབ་གྲྭ་ཁོ་རང་གི་མཚན་ལ་ཡ་རོ་མཱས་ཀ་ལན་ཏྲ་ཟེར་འདུག་ཁོ་རང་གིས་རང་ལུས་མེར་སྲེག་བཏང་། ཨ་ནི་འདི་ལ་ཡ་འདིའི་རྗེས་ལ་ཡ་ཨ་ནི་གྱེན་ལངས་ཆེན་པོ་ལངས། ཨ་ནི་ད་གའི་ལོ་ད་ག་རང་ནང་ལ་ཡ་72་ལ་ཡ་མི་13་ཙམ་ཞིག་རང་ལུས་མེར་སྲེག་བཏང་ཤག་སོང་ཙང་འདི་ཚོ་ད་མི་ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ནང་བཞིན་དེ་ཚོ་ལ་ཡ་འགྲེལ་བཤད་རྒྱག་དགོས་ཡ་ད་འདི་ཞེ་པོ་ཅིག་དགོས་ཀྱི་མི་འདུག་ཨ་ནི་ཁོ་རང་ཚོས་ཚུར་ཟེར་འདུག་དེ་ང་ཚོས་གློག་བརྙན་བལྟས་ཚར་དུས་ག་ནས་ཨ་ནི་རོ་མཱས་ཀ་ལན་ཏྲ་ཁོ་རང་རང་ལུས་མེར་སྲེག་བཏང་ཚར་དུས་ག་ནས་ཨ་ནི་དམར་ཤོག་ཚོགས་པ་དང་གཞུང་དང་དེ་ཚོ་གང་ག་ལོག་དང་པོ་བཀབ་ཡག་དང་སྦས་ཡག་ཐབས་ཤེས་བྱས་པ་རེད། ཨ་ནི་འདིའི་རྗེས་ལ་ཡ་འདི་ཨབ་སུ་མ་སྡོད་དུས་ཨ་ནི་ ཁོ་རང་ལ་ཡང་སྐྱོན་བརྗོད་བཙུགས་ཡ། སྒེར་གྱི་སྐྱོན་བརྗོད་བཙུགས་ཡ། མི་བརྟན་པོ་མེད་པ་དང་མི་སེམས་ཐང་ཐང་མེད་པ་དང་འདི་ཚོ་ཟེར་ཡ་འདི་ཚོ་གང་ག་ལོ་བོད་ནང་ལ་ཡ་དེང་སང་བྱེད་ཀྱི་ཡོད་པ་དང་ཧ་ལམ་གཅིག་པ་གཅིག་རྐྱང་བྱས་ཤག་ཟེར་བྱས་ཁོ་རང་ཚོས་ང་ཚོ་ཟེར་གྱི་འདུག་ལི་ཐུ་ཝེ་ནི་ཡའི་ནང་དུ་བོད་དོན་ལ་དོ་སྣང་ཆེ་ལོས་ནི་གློག་བརྙན་དེ་ཉིད་སྟོན་པའི་སྐབས་སུ་ལྟ་བར་འོང་མཁན་གྱི་མིའི་འབོར་དང་ཁོ་ཚོས་བཏང་པའི་དྲི་བས་གསལ་པོར་སྟོན་པ་དང་། གློག་བརྙན་དེ་ཉིད་ལན་གཅིག་ཝིལ་ནིས་ཀྱི་གློག་བརྙན་དུས་སྟོན་ཚོགས་ས་དེ་རུ་སྟོན་པ་དང་ལན་གཅིག་ཝིལ་ནིས་ཀྱི་གཙུག་ལག་སློབ་གྲྭའི་སྲིད་ཀྱི་སློབ་ཁང་དུ་སྟོན་པའི་སྐབས། འདི་ག་གསར་ཁང་གི་བོད་སྐད་སྡེ་ཚན་གྱི་འགོ་འཛིན་དང་བྷ་ར་ཛིལ་སུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་དོན་ཁང་གི་ཝིན་སེན་མེ་ཊན་གཉིས་ཀྱིས་བོད་ཀྱི་གནས་བབ་དང་གནས་སྟངས་ཐོག་དྲི་བ་དྲིས་ལན་གྱི་ལས་རིམ་ནང་ཞུགས་སྐབས་ཡང་ཡང་བོད་ཀྱི་དཀའ་ངལ་སེལ་ཐབས་ལ་ག་རེ་བྱ་རྒྱུ་ཡོད་པ་སོགས་དྲི་བ་བཏང་འདུག་གློག་བརྙན་དུས་ཆེན་དེ་ཐོག་བསྟན་པའི་བོད་པའི་གློག་བརྙན་གཞན་ནི་སྤྲིན་པའི་རྒྱབ་ཀྱི་ཉི་མ་ཟེར་བ་ཕྱི་ལོ་2009་ལོར་རྒྱ་གར་དུ་ཡོད་པའི་བོད་མི་ལས་འགུལ་བ་ཚོས་བོད་ལ་ཤར་བསྐྱོད་བྱེད་རྒྱུའི་གོམ་བགྲོད་ཆེན་མོ་དེ་ཐོག་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་སི་རིན་ལགས་གཉིས་ཀྱིས་བཟོས་པའི་གློག་བརྙན་དེ་བསྟན་འདུག་གློག་བརྙན་དེ་ཚོ་བསྟན་ཟིན་པའི་རྗེས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་སྤྱི་ཁྱབ་ཚེ་རིང་བྱམས་པ་ལགས་དང་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་ལི་ནཱ་ཏིས་དོན་སི་ཀི་བཅས་ཀྱིས་བོད་དོན་དང་བོད་དོན་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཐོག་བགྲོ་གླེང་ཚོགས་འདུ་བསྐྱངས་འདུག་ད་རེས་ཝིལ་ནིས་སུ་གློག་བརྙན་དུས་སྟོན་དེ་ཐོག་བོད་ཐོག་དོ་སྣང་ཅི་ཆེ་བྱུང་བ་ནི་ཉེ་དུས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་9་པའི་ནང་རྒྱལ་ཁབ་དེ་རུ་ཆིབས་བསྒྱུར་གནང་སྟེ། རྒྱལ་ཁབ་དེའི་སྲིད་འཛིན་དེ་ལ་གྷི་རི་བཱོ་སི་ཀེ་དང་མཇལ་འཕྲད་གནང་པ་སོགས་ལས་འཁོར་བ་མངོན་གསལ་ཆེན་པོ་ཡོད་འདུག། Welcome you very much. Thank you. To my country, please. གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་མང་དག་ཅིག་གི་སྙིང་བསྡུས་སྤྱན་འདྲེན་ཞུ་གི་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཚེས་11་ནས་17་བར་ཨ་རི་དང་དེ་ནས་ཉིན་གཉིས་རིང་ཨི་ཊ་ལིའི་རང་སྐྱོང་ཐྲེན་ཐི་ནོ་དང་ལྷོ་ཏི་རོལ་སུ་འཚམས་གཟིགས་ལ་ཕེབས་ཀྱི་ཡོད་འདུག་ཕྱི་ཚེས་17་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་ཚོར་བཀའ་སློབ་ཀྱི་ཡོངས་གྲགས་མཛད་འཆར་འདུག་ཨི་རག་གི་སྲིད་བློན་ནོ་རི་ཨལ་མེ་ལི་ཀི་གིས་ཨི་རག་ནང་དུ་དྲག་སྤྱོད་འཕྱུར་བ་དེ་བཀག་པར་ཨ་མི་རི་ཀ་ནས་རོགས་རམ་འབོད་སྐུལ་བྱས་ཡོད་པ་རེད། གཟའ་ལྷག་པའི་ཉིན་མོ་ཨ་རིའི་སྲིད་འཛིན་གཞོན་པ་ཇོ་བྷའི་ཌེན་དང་མཇལ་འཕྲད་ཅིག་གི་ཐོག་ནས་ཨི་རག་གི་སྲིད་བློན་དེས་ཨ་རིའི་ནང་དུ་ཕྱོགས་བསྐྱོད་ཅིག་འགོ་བཙུགས་ཡོད་པ་རེད། ཨི་རག་གི་སྲིད་གཞུང་གིས་རྒྱལ་ཁབ་ནང་གི་དྲག་ཟིང་རྣམས་ཨལ་ཁ་ཨེ་ད་གཙོ་བོར་བྱས་པའི་འཇིགས་སྐུལ་བ་ལ་རྒྱ་ཆེར་ཁག་དཀྲིས་ཏེ་ཡོད་ཀྱང་དངོས་ལ་དྲག་ཟིང་དེ་ནི་རྒྱ་ཆེར་ཆོས་ལུགས་འཁོན་འཁྲུག་རིགས་ཡིན་པ་དང་མ་ལི་ཀི་རང་ཉིད་ཀྱིས་ཨི་རག་གི་མི་སྡེའི་ནང་འགལ་ཟླ་བཟོས་པ་ཉམས་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། 2003་ལོར་ཨ་མི་རི་ཀས་སྣེ་ཁྲིད་པའི་དམག་དཔུང་གིས་ཨི་རག་གི་དབང་འཛིན་པ་ས་དམ་ཧུ་སེན་གྱི་སྲིད་དབང་མགོ་རྟིང་སློག་པ་ནས་བཟུང་། ཨི་རག་གི་ཁུར་དུ་མི་རིགས་དང་གྲང་དམག་ཤི་ཡད་ཁ་ཆེ་བ་དང་གྲངས་ཉུང་སུ་ནི་ཁ་ཆེ་བ་བཅས་བར་དབང་ཆ་མཉམ་སྤྱོད་བྱེད་སྟངས་ཐོག་འཐབ་རྩོད་ནང་འཁོན་ཏེ་ཡོད་པ་རེད། བ་ཤར་ཨལ་ཨ་སад་སྲིད་གཞུང་གིས་རྫས་འགྱུར་གྱི་མཚོན་ཆ་བཟོ་བྱེད་ཀྱི་ཡོ་བྱད་རྣམས་མེད་པ་བཟོ་དགོས་པའི་དུས་བཀག་ལས་དོན་ཁག་ཡོངས་སུ་དོན་འཁྱོལ་བྱས་ཡོད་པ་རྒྱལ་སྤྱིའི་ལྟ་རྟོག་ཚོགས་པས་བརྗོད་ཡོད་པ་དང་། རྫས་འགྱུར་མཚོན་ཆའི་གོ་མཛོད་དེ་རང་དུས་སང་ལོའི་ལོ་དཀྱིལ་འགྱངས་མེད་དུ་རྩ་མེད་བཟོ་ཚར་བའི་འཆར་གཞི་དེ་དེ་རིང་གཟའ་པ་སངས་མ་རྫོགས་གོང་རྩིས་སྤྲད་དགོས་ཀྱི་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་གཞུང་གཉེར་བརྙན་འཕྲིན་བརྒྱུད་དེ་སི་རི་ཡའི་སྲིད་འཛིན་བ་ཤར་ཨལ་ཨ་སад་ཀྱིས་རིང་མིན་ཇི་ནི་ཝར་འཚོགས་རྒྱུའི་སི་རི་ཡའི་ཆབ་སྲིད་འཕོ་འགྱུར་བཏང་དོན་གྱི་ཞི་བའི་ཚོགས་འདུ་དེ་སི་རི་ཡའི་གྱེན་ལོག་ཚོགས་ཁག་ལ་རྒྱབ་སྐྱོར་མཚམས་མ་ཆད་བར་དུ་ལམ་དུ་ལྷོང་གཞི་མེད་པ་བརྗོད་ཡོད་པ་རེད། དེ་ལྟར་སྲིད་འཛིན་དེས་དེ་ཁུལ་ཕེབས་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་དང་ཨ་རབ་མཐུན་ཚོགས་ཀྱི་སི་རི་ཡའི་ཐོག་གི་སྐུ་ཚབ་ལག་ཏར་བྷ་ར་མི་དང་སྔ་ཐོག་ཁྱུག་ཙམ་ཐུག་པའི་མཇལ་འཕྲད་དེའི་རྗེས་སུ་བརྗོད་ཡོད་པ་རེད། རྒྱ་གར་རྡ་རམ་ས་ལར་བོད་གཞུང་བདེ་ལེགས་སྨན་ཁང་དུ་རྡ་རམ་ས་ལའི་ཉེ་ཁུལ་གྱི་བཙུན་དགོན་སྒྲོལ་མ་གླིང་དང་དགའ་ལྡན་ཆོས་གླིང་། འཇམ་དབྱངས་ཆོས་གླིང་ལ་སོགས་པའི་བཙུན་དགོན་བདུན་ཙམ་ནས་བཙུན་མ་ཁག་ཅིག་གིས་སྨན་ཞབས་ཀྱི་སྦྱོང་བརྡར་བཞེས་འདུག་པ་དང་། ཆོས་ལགས་རྣམས་ཀྱིས་བོད་ཀྱི་དགོན་སྡེ་ཁག་ཏུ་དགེ་བཙུན་རྣམ་པའི་འཕྲོད་བསྟེན་གཟིགས་སྐྱོང་གི་ལས་འཆར་གྱི་ཆ་ཤས་ཀྱི་སྦྱོང་བརྡར་དེ་གཟའ་འཁོར་འདིའི་ནང་ཐོན་གནང་འདུག་ཁ་ས་ཕྱི་ཟླ་10་པའི་ཚེས་31་ཉིན་མོ་རྒྱ་གར་གྱི་རྒྱལ་འཛུགས་མེས་པོའི་གྲས་སར་དར་ཝལ་ལབ་བྷའི་པ་ཏེལ་དམ་པའི་འཁྲུངས་སྐར་138་པའི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཞུང་དང་གྲོས་ཚོགས་སོགས་ཀྱི་དབུ་ཁྲིད་རྣམ་པས་རྗེས་དྲན་གུས་འདུད་ཕུལ་བ་དང་། དེ་ཉིད་དུས་སང་ལོའི་རྒྱ་གར་གྱི་སྲིད་བློན་གྱི་འོས་མི་གཙོ་བོ་གཅིག་ཆགས་པ་རྒྱ་གར་གྱི་ཕྱོགས་འགལ་ཚོགས་པ་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པའི་དབུ་ཁྲིད་ན་རེན་དྲ་མོ་དི་གིས་མེས་པོ་འདས་པོ་སར་དར་པ་ཏེལ་གྱི་དྲན་རྟེན་འདྲ་སྐུ་ཨ་སྒོར་ས་ཡ་340་མ་གནས་ཀྱིས་འཛམ་གླིང་ནང་དུ་འདྲ་སྐུ་གཟུགས་ཚད་ཆེ་ཤོས་ཆགས་རྒྱུ་ཡི་རྨང་གཞི་དེ་དེ་ཉིད་རྟེན་འབྲེལ་དང་བཅས་བཏིང་གནང་འདུག་སར་དར་པ་ཏེལ་ནི་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་པའི་རྗེས་སུ་རྒྱ་གར་གྱི་རྒྱལ་ཕྲན་600་སྐོར་ནས་560་ལྷག་རྒྱ་གར་སྤྱི་མཐུན་ཁོངས་སུ་གཅིག་ཏུ་སྒྲིལ་གནང་ཐུབ་མཁན་གྱི་མཛད་རྗེས་བཞག་གནང་ཡོད་པ་དང་། ཁོང་རྒྱ་གར་གྱི་སྲིད་བློན་གཞོན་པ་ཐོག་མ་དང་གཅིག་ལྕོགས་ལ་ནང་སྲིད་བློན་ཆེན་དང་པོ་ཡིན་པ་རེད། འོན་ཀྱང་ཡང་ཡང་སྲིད་བློན་ཐོག་མ་པཎྜི་ཏ་ནེ་རུ་དང་དགོངས་གཞི་མི་མཐུན་པའི་ལོ་རྒྱུས་ཡོད་པ་དང་། ད་དུང་པཎྜི་ཏ་ནེ་རུས་བོད་ལ་འཛིན་པའི་སྲིད་བྱུས་ཐོག་ལ་ཁོང་གིས་སྐྱོན་བརྗོད་གནང་ཞིང་། རྒྱ་ནག་གིས་བོད་བཙན་འཛུལ་བྱེད་འགོ་བཙུགས་པའི་དུས་ནས་བོད་ཐོག་བློ་འཚབ་ཅི་ཆེ་པཎྜི་ཏ་ནེ་རུ་ལ་ཞུ་མཁན་ཡིན་པ་དང་། རྒྱ་གར་བས་ཁོང་ལ་ལྕགས་ཀྱི་མི་ཞེས་ཧ་ཅང་གཅེས་པའི་ངང་འབོད་ཀྱི་ཡོད་འདུག་རྒྱ་བལ་འབྲུག་གསུམ་དུ་ཡོད་པའི་བོད་མིའི་བཙན་བྱོལ་གཞིས་ཆགས་42་ལྷག་གི་དབུ་ཁྲིད་རྣམ་པ་གཟའ་འཁོར་གྱི་སྟོད་དུ་བཞུགས་སྒར་རྡ་རམ་ས་ལར་ནང་སྲིད་ལྷན་ཁང་ནས་སྣེ་ལེན་གྱིས་གོ་སྒྲིག་གནང་པའི་ཉིན་བཞིའི་ལོ་རེའི་ཚོགས་འདུར་བཅར་གནང་འདུག་ཚོགས་འདུའི་དབུ་འབྱེད་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་དང་ནུས་ཤུགས་ཕྱོགས་སྒྲིལ་ལས་འགུལ་འབྲེལ་མོལ་མ་ཚད་དབུ་མའི་ལམ་གྱི་གོ་རྟོགས་སྤེལ་རྒྱུ་དང་། དོལ་རྒྱལ་ཕྱོགས་འཛིན་པའི་ལས་འགུལ་ལ་གཟབ་ནན་གནང་དགོས་པའི་བཀའ་སློབ་གནང་འདུག་ བོད་ནས་རྒྱ་གར་ལ་གསར་དུ་ཕེབས་པའི་བོད་མི་རྣམས་ཀྱི་ཁྲོད་རྒྱ་གར་ནང་བཞུགས་ཆོག་པའི་སྐྱབས་བཅོལ་ལག་འཁྱེར་ནང་དུ་གནས་སྐོར་འཁོད་པ་རྣམས་ཀྱི་ལག་འཁྱེར་དུས་འགྱངས་གནང་རྒྱུར་རྒྱ་གར་གཞུང་ནས་དགོངས་པ་ཆེ་བཞེས་གནང་པའི་མཐའ་མའི་དུས་འགྱངས་ཀྱི་དུས་ཚེས་དེ་ཕྱི་ཟླ་10པའི་ཚེས་11ཉིན་ནས་འགོ་སྐྱོད་གནང་གི་འདུག་པས། འབྲེལ་ཡོད་ཚང་མས་མེག་གྷན་བདེ་སྲུང་ལས་ཁང་ལ་མྱུར་དུ་ངོ་བཅར་ཞུས་གནང་དགོས་ཀྱི་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་ཉིན་ལྟར་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་རླུང་འཕྲིན་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་རྣམས་དུས་རྟག་ཏུ་གསན་གཟིགས་གནང་གི་ཡོད། ཡང་ང་ཚོ་གྲོས་གླེང་གི་ལས་རིམ་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་ངོ་སྤྲོད་ཆེད་ཀྱི་ལས་རིམ་དྲ་སྣང་གི་བོད་གཟིགས་རོགས་གནང་། དྲ་སྣང་བོད་ཀྱི་ལེ་ཚན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་སྐབས་ཕྱི་རྒྱལ་བ་མང་པོ་ཅིག་གིས་དྲ་རྒྱའི་བརྒྱུད་ལམ་ནས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ཡོ་གོ་སི་ལ་ཝི་ཡ་གི་རྒྱལ་ཁབ་ནས་ཡིན་ཞིང་ཡུལ་དེའི་ནང་གི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་ད་ལྟ་ཧྥ་རན་སི་ལ་གནས་སྡོད་བྱས་ཡོད་མཁན་གྱི་བོད་མིང་ལ་གླང་ལྷ་མོ་ཞུ་བ་ཁོང་ནི། འདས་པའི་ལོ་ཤས་ཀྱི་ནང་དུ་དྲ་རྒྱའི་བརྒྱུད་ལམ་དུ་བོད་ཀྱི་གླིང་གེ་སར་རྒྱལ་པོའི་སྒྲུང་ལ་དོ་སྣང་བྱེད་མཁན་ཅིག་དང་། ཡང་བོད་ནང་གི་གནས་ཚུལ་མང་པོ་ཅིག་དྲ་ལམ་དུ་སྤེལ་མཁན་ཅིག་ཡིན། ཡིན་ན་ཡང་ཉེ་བའི་ཆར་དྲ་རྒྱའི་བརྒྱུད་ལམ་གྱི་བོད་དོན་ལས་འགུལ་བ་གླང་ལྷ་མོ་ལགས་རྒྱ་ནག་གཞུང་གིས་ཕྱིར་འབུད་བཏང་ཡོད་པའི་གནས་ཚུལ་ཞིག་འདུག། ཉེ་བའི་ཆར་རྒྱ་ནག་གཞུང་གིས་གླང་ལྷ་མོ་ལགས་ལ་ཐོངས་མཆན་ཡིག་ཆ་སྤྲད་པ་ལྟར། ཧྥ་རན་སི་ནས་ཕར་མཚོ་སྔོན་ཟི་ལིང་དུ་བོད་ཡིག་དང་བོད་ཀྱི་རིག་གནས་སློབ་སྦྱོང་བྱེད་པར་བསྐྱོད་ཀྱང་། ཉིན་ཤས་ཀྱི་རྗེས་རྒྱ་ནག་གཞུང་གིས་ཁོ་མོ་རྒྱ་ནག་ནས་ཕྱིར་འབུད་བཏང་ཡོད་པ་རེད་ལ། ད་ལྟ་གླང་ལྷ་མོ་ལགས་ཀྱིས་དྲ་རྒྱའི་བརྒྱུད་ལམ་དུ་ཟི་ལིང་དུ་ཡོད་པའི་བོད་མིའི་དྲ་ལམ་གྱི་གནས་སྟངས་གང་འདྲ་ཡིན་མིན་དང་། དྲ་ལམ་གྱི་བཀག་སྡོམ་གཏོར་ཏེ་ཕྱི་རྒྱལ་གྱི་དྲ་ལམ་ཁག་ལ་ཇི་ལྟར་ལྟ་ཐུབ་མིན་སོགས་ཀྱི་སྐོར་བརྙན་པར་བརྒྱུད་དེ་དྲ་ལམ་དུ་གནས་ཚུལ་སྤེལ་བཞིན་འདུག། ཡང་ནམ་རྒྱུན་དུ་དྲ་རྒྱའི་བརྒྱུད་ལམ་དུ་རྒྱ་ནག་གི་ནང་གི་དྲང་བདེན་མ་ཡིན་པའི་གནས་ཚུལ་སྤེལ་མཁན་དང་དེ་བཞིན་བོད་དོན་ལ་ཐུགས་སྣང་དང་རྒྱབ་སྐྱོར་བྱེད་མཁན་རྒྱ་རིགས་སྒྱུ་རྩལ་བ་ཨེ་ཝེ་ཝེ་ལགས་ཡིན་ན། སྒྱུ་རྩལ་གྱི་ལས་དོན་ཐད་ནས་སྐད་གྲགས་ཅན་ཞིག་ཡིན་པ་མ་ཟད། ཊུའི་ཊར་དྲ་རྒྱའི་སྒང་གི་དྲ་ལམ་ལས་འགུལ་བ་སྐད་གྲགས་ཆེན་པོ་ཅན་ཞིག་ཡིན། ཁོང་གིས་ཉེ་བའི་ཆར་དྲ་རྒྱའི་བརྒྱུད་ལམ་བརྒྱུད་དེ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ཚང་ལ་སྐུ་ཉིད་ཕ་ཡུལ་བོད་དུ་ལོག་པའི་ཐུགས་འདོད་ཡོད་མེད་དང་། ཡང་ན་ཕེབས་ཐུབ་པ་ལ་ཐུགས་རེ་གནང་བཞིན་ཡོད་མེད་ལ་སོགས་པའི་ཐད་ནས་བཀའ་འདྲི་ཞུས་ཡོད་པ་དང་། རྒྱལ་བ་རིན་པོ་ཆེ་ཚང་གིས་བཀའ་ལན་གནང་ཡོད་པའི་བརྙན་པར་ཐུང་ཐུང་ཅིག་ལ་ང་ཚོས་མཉམ་དུ་ལྟ། We received the following question from Ai Weiwei. རྒྱ་མིའི་བྱིས་པ། འོ་རེད་རེད། The question is the following. I would like to ask His Holiness. ཨ་ཝེ་ཝེ་ཚབ་རེད་ཟེར། ཁོང་གིས། ཨོ། Oh, I see. ཨོ། I would like to ask His Holiness, do you hope རྒྱལ་བ་རིན་པོ་ཆེ་ཚང་གིས་ཉེ་བའི་ཆར་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་དུ་མཛད་འཕྲིན་བསྐྱངས་སྐབས་དེ་ལ། མི་མང་འདུ་འཛོམས་བྱས་ཡོད་ས་གི་ཚོགས་ཁང་གཅིག་གི་ནང་དུ་བཀའ་སློབ་གནང་སྐབས། ཨེ་ཝེ་ཝེ་གིས་ཊུའི་ཊར་དྲ་ལམ་བརྒྱུད་དེ་ད་རྒྱལ་བ་རིན་པོ་ཆེ་ཚང་ལ་བཀའ་འདྲི་ཞུས་ཡོད་པ་དང་། རྒྱལ་བ་རིན་པོ་ཆེ་གི་བཀའ་ལན་ལ། ཁོང་ཉིད་རྒྱ་ནག་རི་བོའི་རྩེ་ལྔ་ལ་ཕེབས་འདུན་ཡོད་པར་གསུངས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་རང་དབང་བཀག་སྡོམ་བྱས་ཡོད་ན་ར། དྲ་འདི་ལ་མུ་མཐུད་ནས་བརྩི་སྲུང་བྱེད་མཁན་གྱི་ཨེ་ཝེ་ཝེ་ལ་བསྔགས་བརྗོད་ཀྱང་གནང་ཡོད་པ་རེད། ད་ཡང་ཉེ་བའི་ཆར་མདོ་ཁམས་འབྲི་རུ་ས་ཆ་ནས་བོད་མིའི་ཞི་རྒོལ་གྱི་གནས་ཚུལ་བྱུང་རྗེས། ཝེ་ཤིན་སམ་ཡང་ན་སྐད་འཕྲིན་བེད་སྤྱོད་གཏོང་མཁན་གྱི་བོད་མི་མང་པོ་ཅིག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་ལ། སྤྱིའི་ཆ་ནས་ཡིན་ན་ཡང་བོད་ནང་དུ་སྐད་འཕྲིན་བེད་སྤྱོད་བཏང་ནས་རང་གི་བདེ་སྲུང་ལ་གནོད་པ་ཐེབས་བཞིན་པའི་གནས་ཚུལ་ལོ་ཤས་ཀྱི་ནང་དུ་མང་པོ་ཅིག་ལྷག་ཡོད་པ་རེད། ད་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་ལམ་དུ་བརྙན་པར་དང་རི་མོ་ལ་སོགས་པ་གི་ལམ་ནས་སྐད་འཕྲིན་བེད་སྤྱོད་གཏོང་མཁན་ཚོ་གི་བདེ་སྲུང་གི་གནད་དོན་ཐད་ལ་གནས་ཚུལ་མང་པོ་ཅིག་སྤེལ་བཞིན་ཡོད། དོན་གྲུབ་བཀྲ་ཤིས་ལགས་ཀྱིས་ལས་འགུལ་ཁང་འདིའི་ནང་དུ་ལས་ཀ་བྱེད་བཞིན་ཡོད་པས། ངས་དོན་གྲུབ་བཀྲ་ཤིས་ལགས་ལ་བོད་མི་ཚོས་སྐད་འཕྲིན་བེད་སྤྱོད་གཏོང་སྐབས་དེ་ལ་ཉེན་ཁ་དེ་ཇི་ལྟར་བྱུང་བཞིན་པའི་ཐད་ལ་སྐད་ཆ་དྲིས་ཡོད། ད་ལྟ་གི་ད་ཝེ་ཤིན་ཟེར་ཏེ་ཡང་ན་ཝེ་ཅེཊ་ང་རང་ཚོ་གི་ངོས་ནས་ཨ་ནི་བོད་པ་ཚོ་ལ་དེ་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད། ག་རེ་ལབ་ན། དེ་ཉེན་ཁ་ཆེན་པོ་རེད་ལབ་དགོས། དེ་ཉེན་ཁ་ཆེན་པོ་ཞིག་གི་རྒྱུ་མཚན་ང་ཚོ་གསུམ་བཤད་དགོས་རེད། དེ་བཟོ་མཁན་རྒྱ་ནག་རེད། དེ་བཟོ་ས་རྒྱ་ནག་རེད། ཨ་ནི་ད་རང་ད་གི་སྐད་འཕྲིན་གྱི་ལས་ཁུངས་ཨ་མ་དེ་གི་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་རྒྱ་ནག་གཞུང་ལ་རྩིས་སྤྲད་ཀྱི་ཡོད་རེད། དེ་བེད་སྤྱོད་མ་བཏང་ཡ་མཚམས་བཞག་མ་ཐུབ་ཡ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སྐད་འཕྲིན་བེད་སྤྱོད་བཏང་བ་ཡིན་ན་དེ་གི་ཉེན་ཁ་དེ་མར་ཆུང་རུ་བཏང་ཡ་ལ། སྐད་འཕྲིན་བེད་སྤྱོད་བཏང་དུས་ཙམ་པ་འདྲ་པར་བསྐུར་བ་དང་ནི་ཡང་ན་སྒང་ལ་ཡི་གེ་འབྲི་ཡ་ཚབ་ལ་སྐད་བཞག་ཡ་དེ་གཙོ་བོ་བྱེད་ལབ་དགོས། སྐད་བཞག་པ་ཡིན་ན་སྐད་དེ་མགྱོགས་པོ་ཁོ་རང་ཚོ་གི་སྐད་དེ་སྐད་ཡིག་གཞན་པ་ན་བསྒྱུར་ཡ་དང་སྐད་དེ་མགྱོགས་པོ་ཁོ་ཚོ་གི་ལག་པ་ལ་ཐེབས་ཡ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད། ཡི་གེ་བྲིས་པ་ན་ཡི་གེ་དེ་གློག་ཀླད་ཁོ་རང་གི་རང་བཞིན་ནས་ཡིག་སྒྱུར་བྱེད་ཐུབ་ཀྱི་རེད། གློག་ཀླད་ཀྱིས་འཛིན་ཐུབ་ཀྱི་རེད། འདྲ་པར་ཡིན་ན་ཧ་ཅང་གི་ཁོ་ཚོས་འཛིན་ཡ་སྟབས་བདེ་སོང་ཙང་སྐད་བཞག་ཟེར་དགོས་རེད། དོན་དག་གཅིག་དེ་མ་ཡིན་པ་གི་དོན་དག་གཅིག་ག་ལབ་ན། སྐད་འཕྲིན་ལབ་ཡ་དེ་སོ་སོ་གི་ལག་འཁྱེར་ཁ་པར་སྒང་ཡོད་པ་ཡིན་ན། ཨ་ནི་ལག་འཁྱེར་ཁ་པར་སྒང་ལ་ཡོད་རྒྱུ་སོ་སོ་གི་གནས་ཚུལ་སྒེར་གྱི་གནས་ཚུལ་ན་ཆོག་གོ་སོ་སོ་གི་འབྲེལ་བ་བྱེད་ས་མྱི་ཚང་མ་གི་གནས་ཚུལ་དེ་ཁོ་ཚོ་གི་རྐུན་མ་རྒྱག་ཐུབ་ཀྱི་ཡོད་རེད། ད་སྐད་འཕྲིན་དེ་སོ་སོ་གི་ལག་འཁྱེར་ཁ་པར་སྒང་ཕབ་ལེན་བྱས་ཚར་བའི་རྗེས་ལ། སྐད་འཕྲིན་དེ་ནམ་རྒྱུན་གྱི་སོ་སོ་གི་ལག་འཁྱེར་ཁ་པར་རྒྱུན་སྤྱོད་ཀྱི་ལག་འཁྱེར་ཁ་པར་སྒང་མ་ཡིན་པ། ལག་འཁྱེར་ཁ་པར་ཕལ་བ་གོང་ཁེ་བོ་དེ་འདྲའི་ཅིག་གི་སྒང་ལ་ཕབ་ལེན་བྱེད་ཀྱི་ཨ་ནི་འབྲེལ་བ་བྱེད་ཐུབ་པ་ཡིན་ན་ཡང་དེ་གི་བདེ་འཇགས་ལ་ཕན་གི་རེད་ཟེར་དགོས་རེད་ད། ཝེ་ཤིན་ཡང་ན་སྐད་འཕྲིན་གྱི་རིགས་བེད་སྤྱོད་མ་བཏང་བ་ཡིན་ན་ཡང་གཞན་པ་མཉེན་ཆས་རིགས་སྐད་འཕྲིན་དང་ཧ་ཅང་འདྲ་བ། སྐད་འཕྲིན་ལས་ཡག་ག་མེད་ན་ཡང་སྐྱོ་བ་མེད་པ་དེ་འདྲའི་གི་མཉེན་ཆས་རིགས་བེད་སྤྱོད་བཏང་། དཔེ་བཞག་ན་ང་ཀོ་རི་ཡ་ནས་བཟོ་ས་རྒྱུ་ཁ་ཁའོ་ཟེར་དེ་ང་ཚོས་བེད་སྤྱོད་བཏང་ཟེར་གི་ཡོད་རེད། ཨ་ནི་དེ་མ་ཡིན་པ་ཡང་ད་ལྟ་གི་འཇར་པན་ནས་བཟོ་ཟེར་གི་ལའིན་ཟེར་གི་ནོ། ད་ད་ལྟ་གི་ཁ་ཁའོ་དང་ལའིན་ཟེར་དེ་གཉིས་ཆ་བོད་ནང་ནས་ཕབ་ལེན་བྱེད་ཐུབ་ཀི་རེད། བོད་ནང་གི་ལག་འཁྱེར་ཁ་པར་གང་རུང་གི་སྒང་ཕབ་ལེན་བྱེད་ཐུབ་ཀི་རེད། དེ་སོང་ཙང་དེ་ཚོ་ཕབ་ལེན་བྱེད་ཀྱི་བེད་སྤྱོད་བཏང་ཐུབ་པ་ཡིན་ན་དེ་ཚོ་ལ་བདེ་འཇགས་དང་ཉེན་སྲུང་གི་ནུས་པ་དེ་ཆེ་བ་ཡོད་རེད། ཤེས་ཡོན་པ་དང་ཅིག་ལག་འཁྱེར་ཁ་པར་སྒང་གོ་རྟོགས་ཡོད་མཁན་འདི་ཚོ་རིགས་དེ་བེད་སྤྱོད་བཏང་ཡ་འགོ་ཚུགས་ཐུབ་པ་ཡིན་ན་ཕྱོགས་མང་པོ་ནས་དགེ་མཚན་ཡོད་རེད། ད་ག་ནང་བཞིན་གྱི་འདི་ཚོ་བེད་སྤྱོད་བཏང་ཡ་འགོ་བཙུགས་བསྡད་དང་ནི་གཞི་རིམ་མང་ཚོགས་ཡིན་འདི་རིམ་པས་རིམ་པས་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་རེད་ད། དོན་གྲུབ་བཀྲ་ཤིས་ལགས་ཀྱིས་སྒང་ནས་བརྗོད་པའི་ཁ་ཁོ་གླང་མོ་མཉེན་ཆས་དང་ཡང་ལན་གླང་མོ་མཉེན་ཆས་འདི་གཉིས་ནི་ཁྱོད་རང་གི་ཁ་པར་གྱི་ནང་དུ་ད་དང་པོ་དེ་ལ་ཝེ་ཤིན་སམ་ཡང་ན་སྐད་འཕྲིན་ཇི་ལྟར་ཡར་འཇུག་བྱས་པ་ནང་བཞིན་ཡར་འཇུག་བྱ་ཆོག་པ་རེད་ལ། ཁ་པར་གྱི་ནང་གི་མཉེན་ཆས་ཕབ་ལེན་བྱེད་ས་དེ་ལ་ཁ་ཁོ་ཟེར་ཡ་གི་སྐད་ཆ་བཤད་ས་འདི་ལ་KAKAO་དང་། དེ་ནས་ལན་ཟེར་ཡ་གི་སྐད་ཆ་བཤད་ས་འདི་ལ་LINE་ཅེས་དབྱིན་ཡིག་གི་ཚིག་མ་ནོར་བ་བྲིས་པ་ཡིན་ན་ཁྱོད་རང་གི་སྐད་འཕྲིན་ནང་བཞིན་བེད་སྤྱོད་བཏང་ཆོག་ཡོད་པ་དེ་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུང་གི་འདུག་དེ་ནས་ད་འདས་པའི་ལོ་ཤས་ཀྱི་ནང་དུ་བོད་མི་ཚོས་ཕ་སྐད་སྲུང་སྐྱོབ་ཀྱི་ལས་འགུལ་འདྲ་མིན་ཅིག་སྤེལ་བཞིན་ཡོད་པ་ལྟར། དྲ་རྒྱའི་བརྒྱུད་ལམ་དུ་ཡིན་ན་ཡང་ཕ་སྐད་སྲུང་སྐྱོབ་ཀྱི་བགྲོ་གླེང་བྱས་པ་སོགས་ད་བོད་མི་དེ་ཚོ་གི་ཕ་སྐད་ཀྱི་ལམ་ནས་བཏང་ཡོད་རྒྱུ་གི་གླུ་གཞས་དེ་ལ་ཡང་དགའ་མོས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་རེད། ཉེ་བའི་ཆར་དྲ་རྒྱའི་བརྒྱུད་ལམ་དུ་གནས་ཚུལ་ཐོན་པ་ལས་བཞུགས་སྒར་རྡ་རམ་ས་ལ་གི་བོད་ཕྲུག་ཁྱིམ་སྡེ་ཡི་སློབ་མ་བུ་མོ་ཆུང་ཆུང་རྒྱ་ཡང་སྒྲོལ་མ་ཡིས་གངས་རིའི་ལྷ་དཀར་ཟེར་ཡ་གི་འོད་སྡེར་གསར་བ་ཞིག་བཀྲམ་འདུག་ལ། དེའི་ནང་དུ་ང་ནི་བོད་པའི་བུ་མོ་ཅེས་པའི་གཞས་དང་ཡང་ཨ་མ་རྗེ་བཙུན་པདྨ་ལ་སོགས་པ་གི་བོད་གཞས་བརྒྱད་འདུག་དེ་བཞིན་ཡང་བོད་ནང་གི་ན་གཞོན་གླུ་བ་མགར་བསམ་གྲུབ་ཚེ་རིང་ལགས་ཀྱིས་ཀྱང་ཚེ་འབར་གྱི་མར་མེ་ཟེར་ཡ་གི་ཕ་སྐད་ཆེད་སྒྲིག་གི་གླུ་གཞས་འོད་སྡེར་གསར་བ་ཞིག་ཐོན་འདུག་མཚམས་འདི་ནས་ང་ཚོས་མགར་བསམ་གྲུབ་ཚེ་རིང་ལགས་ཀྱིས་བཏང་བའི་ཚེ་འབར་གྱི་མར་མེ་ཞེས་པ་གི་གཞས་དེ་ལ་མཉམ་དུ་ལྟ། སྲོང་བཙན་སྒམ་པོ་རྟ་དམག་གི་མིག་ཁྲག་གི་བྱུང་། བླ་མེད་ཀྱི་ཚེ་སྲོག་གསོན་པོ་མ་རུ་མེ་ལྕེ་ལ་འབར་བྱུང་། མུན་པའི་ཡུལ་ལ་འོད་སྣང་གི་རེ་བ་ཞིག་བཀྲ་བྱུང་བས། ཡབ་ཆེན་རྒྱ་རས་པ་འདོད་པའི་སྤུན་ཟླ་ལོ། ཁྱོད་བདེ་བར་གཟིམ་ མགར་བསམ་གྲུབ་ཚེ་རིང་ཞེས་པའི་ན་གཞོན་གླུ་བ་འདིས་ཚེ་འབར་གྱི་མར་མེ་ཞེས་པའི་འོད་སྡེར་གྱི་ནང་གི་གཞས་རྣམས་རྒྱ་ནག་གི་ཡུ་ཁུ་དྲ་ཚིགས་དང་ཡང་ན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ལྟ་ཐུབ་ས་གི་ཡུ་ཊུབ་དྲ་བརྙན་གྱི་ནང་དུ་ལྟ་ཐུབ་ཀྱི་འདུག་ད་ཝེ་པོ་དང་སང་ཏུའུ་དྲ་བ་སོགས་སུ་ཡང་འོད་སྡེར་གསར་བ་འདི་ལ་དགའ་མོས་ཆེན་པོ་བྱེད་བཞིན་ཡོད་པ་དང་། མགར་བསམ་གྲུབ་ཚེ་རིང་ལགས་ཡིན་ན་པེ་ཅིང་དུ་ཡོད་པའི་མ་སྐྱེས་ཨ་མ་ཟེར་ཡ་གི་རོལ་ཚོགས་ཀྱི་གཞས་གཙོ་བོ་ལེན་མཁན་ཅིག་ཡིན་པ་རེད་འདུག་ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་འདིའི་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་། ལགས་སོ། ད་ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་ལ་རྒྱལ་སྤྱིའི་ཐོག་ལ་བོད་ལུགས་གསོ་བ་རིག་པའི་སྨན་བཅོས་ཀྱི་ཕན་ཡོན་ལ་ངོས་འཛིན་ཚད་གཞི་གང་ཙམ་སླེབས་ཡོད་མེད་དང་། དེང་དུས་ཀྱི་ཚན་རིག་ལག་རྩལ་མཐོ་བའི་སྨན་བཅོས་ལ་བོད་ཀྱི་གསོ་བ་རིག་པའི་ཕན་ཡོན་གང་ཙམ་ཞིག་སྒྲུབ་རྒྱུ་ཡོད་མེད་སོགས་ཐོག་གྲོས་གླེང་ཞུ་ཡ་ཡིན། ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་འདི་ག་རྒྱང་སྲིང་ཁང་གི་ནང་ལོགས་ལ་ཡ་དབུས་སྨན་རྩིས་ཁང་གི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་གོང་ས་མཆོག་གི་སྐུ་བཅར་སྨན་ཞབས་པ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་གདན་འདྲེན་ཞུས་ཡོད། ཨེམ་ཆི་ལགས་ད་རིང་ད་རེས་བསྐྱར་དུ་བསྡད་ཕེབས་པ་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་པ་སངས་ལགས། ལགས། ཨ་ནི་ཨེམ་ཆི་ལགས་ད་ད་རིང་ཨེམ་ཆི་ལགས་གཙོ་བོ་དེ་ཐོག་མ་ལ་ཨ་མི་རི་ནང་ལ་ཡ་ཆིབས་བསྒྱུར་གནང་ཡ་འདི་ག་རེའི་ཆེད་དུ་ཡིན་མིན་དང་། ཨ་ནི་ད་རིང་ད་ཉི་མ་ག་ཚོད་ཅིག་ཕར་སྐོར་སྐྱོད་ཡ་ཆེད་ཞུས་ན། ད་ ད་ད་རེས་འདི་གཙོ་བོ་དེ་འདི་ཡིན། ང་ཚོ་ད་སྨན་རྩིས་ཁང་གི་འཛིན་སྐྱོང་ནས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཆིབས་བསྒྱུར་གནང་པའི་བཞུགས་ཡུན་འདི་ལ་ཡ་ཆིབས་ཟུར་དུ་ཡ་དེ་ནས་ཡ་བཏང་གནང་བ་གཅིག་བྱས། གཉིས་པ་དེ་ལ་ཨ་ནི་ང་ཚོ་ད་བོད་ཀྱི་གསོ་བ་རིག་པའི་ཐོག་ནས་མང་ཚོགས་ཀྱི་ད་ང་ཚོ་དེ་བོད་མི་དང་ཨ་ནི་ཕྱི་རྒྱལ་མི་རིགས་ཁག་ཚོ་ལ་ཨ་ནི་འཕྲོད་བསྟེན་སྐོར་ལ་ཡ་ཨ་ནི་ཞབས་ཞུ་ག་རེ་ཞུ་ཐུབ་ཡས་དང་དེ་འདྲའི་འཕྲོད་བསྟེན་སྐོར་ལ་ཡ་ད་ཅིག་ག་རེ་ཞུ་དགོས་རེད། བརྟག་དཔྱད་བྱས་ར་དེ་འདྲའི་སྐོར་ལ་ལས་རིམ་ཅིག་རེད། ལགས་སོ། ཨེམ་ཆི་ལགས་ཡིན་པ་ཡིན་ན་ད་བཙན་བྱོལ་དུ་ཡོད་པའི་དབུས་སྨན་རྩིས་ཁང་གི་ད་སྨན་པ་བགྲེས་པའི་གྲས་ཅིག་རེད་ཤག་ལ་ནི་དབུས་སྨན་རྩིས་ཁང་གི་འགན་འཁུར་ཡང་རིམ་པ་མང་པོ་ཅིག་གནང་ཤག་ད་ད་ལྟའི་སྐབས་སུ་ཨེམ་ཆི་ལགས་ད་༸གོང་ས་མཆོག་གི་སྐུའི་བླ་སྨན་ཞབས་ཞུ་བ་ལྔ་ཡོད་པའི་ནང་ནས་ཨེམ་ཆི་ལགས་གཅིག་རེད་འདུག་ཨ་ནི་སྐུའི་བླ་སྨན་ཞབས་ཞུ་དེ་ད་རྒྱུན་དུ་ནས་སྐབས་སྐབས་ལ་ཡིན་གྱི་རེད་བ། སྤྱིར་བཏང་རྒྱུན་དུ་ཕྱག་ལས་གཙོ་ཆེ་ཤོས་དེ་ནད་པ་གཟིགས་ཀྱི་ཡོད་ཙང་དབུས་སྨན་རྩིས་ཁང་ལ་ཉི་མ་རེ་རེར་ནད་པ་ག་ཚོད་གཟིགས་ཀྱི་ཡོད་ན། ད་དེ་འདྲ་འདི་ཡིན་ལ་ང་ཡི་ད་གཙོ་བོ་དེ་ལས་ཀ་འདི་མང་ཆེ་ད་སྨན་རྩིས་ཁང་རང་གི་དབུས་ནང་ལོགས་ལ་བརྟག་དཔྱད་སྨན་པའི་གི་ལས་ཀ་བྱས། ཨ་ནི་ཞོགས་ཀས་ཆུ་ཚོད་5་པ་ནས་བྱས་བྱས་ཉིན་གུང་ཆུ་ཚོད་1་པ་དང་ཕྱེད་ཀ་བར་དུ་ལ་ནད་པ་110 15 20 ད་མང་པོ་བྱུང་ན་30 40་དེ་འདྲ་བྱས་ཅིག་ལྟ་གི་ཡོད། དེའི་སྒང་ལ་ཡ་ཨ་ནི་ཉིན་གུང་རྒྱབ་ནས་ཡ་ཨ་ནི་འཛིན་སྐྱོང་གི་ཐོག་ལ་ཡ་ད་ང་ཚོ་སྨན་པའི་བོད་པའི་སྨན་གྱི་རིག་གཞུང་དང་ཨ་ནི་དེའི་ནང་ལ་རྩིས་དང་སྨན་གཉིས་སྐོར་ལ་ཡ་ཨ་ནི་གཙོ་བོ་འགན་འཁྱེར་བྱས་ཨ་ནི་འཛིན་སྐྱོང་ནང་ཕྱག་ལས་ཀ་ཞུ་གི་ཡོད་ཟེར་ལགས། ཨེམ་ཆི་ལགས་ཀྱིས་ད་ལྟ་ཉི་མ་རེ་རེ་ཞོགས་ཀས་ཆུ་ཚོད་5་པ་ནས་བྱས་ནད་པ་གཟིགས་པའི་སྐོར་ནད་པ་ཉི་མ་རེ་100་ལྷག་ཙམ་ཞིག་ནད་པ་དེ་ཚོ་གཙོ་བོ་བོད་པ་ཡིན་གྱི་མ་རེད་པ། མང་ཆེ་རྒྱ་གར་བཞུགས་དུས་རྒྱ་གར་རེད་པས་ག་ནས། ལགས་རེད། བགྲེས་སོང་རེད། ད་ནད་པ་མང་ཆེ་དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་རྡ་རམ་ས་ལ་བསྡད་མཁན་བོད་པ་ཡོད་རེད། ལྡི་ལི་ནས་ཡོང་མཁན་ཡོད་རེད། གཞིས་ཆགས་ཁག་ནས་ཡོང་མཁན་ཡོད་རེད། ཕྱི་རྒྱལ་སྤྲོ་འཆམ་པ་ཡོད་རེད། དེ་ནས་ཡང་ཕྱི་རྒྱལ་ཕ་གིར་སློབ་སྦྱོང་བྱེད་བསྡད་མཁན་དེ་འདྲ་ཡོད་རེད། དེ་ནས་རྒྱ་གར་ད་སྔོན་མ་ང་ལྡི་ལི་ལ་ལོ་20་ཙམ་ཅིག་བསྡད་པ་ཡིན་ཙང་ངའི་ནད་པ་རྙིང་པ་དེ་ཚོ་ད་ཁོ་རང་ཚོ་གི་ད་ཅིག་རྒྱུས་ཡོད་ཡོད་པ་སོང་ཙང་ཨ་ནི་རྡ་རམ་ས་ལ་ཡ་ཆེད་དུ་ཡ་སྨན་བཅོས་བྱེད་ག་ཡོང་མཁན་དེ་དེ་འདྲ་བྱས་ཅིག་ད་གང་ལྟར་བསྡོམས་བྱས་ནད་པ་དེ་འདྲ་ཞིག་ད་ཉིན་ལྟར་རེ་ཞིག་ལྟ་བསྡད་ཡོད་རེད། ལགས་སོ། ཨེམ་ཆི་ལགས་ཡིན་ན་རྒྱ་གར་གཙོ་གྱུར་པའི་ད་ཕྱི་ལོགས་ལ་ཡིན་ན་ཐེངས་མང་པོ་ཅིག་ཕེབས་བྱས་ཕྱི་ཕྱོགས་ལ་ནད་པ་དེ་ཚོ་ལ་ཞེ་དྲག་གཟིགས་ཡ་ད་དེ་འདྲའི་ཕྱག་ལས་རྒྱ་ཆེན་པོ་ཞིག་གནང་གི་འདུག་ཨེམ་ཆི་ལགས་ད་ད་ལྟ་དེང་སང་ད་ཕྱི་ལོགས་དང་རྒྱ་གར་དང་ཆ་བཞག་པ་ཡིན་ན་དེང་དུས་ཀྱི་སྨན་བཅོས་ཀྱིས་བཅོས་མ་ཐུབ་པའི་ན་ཚའི་རིགས་དེ་འདྲ་བོད་སྨན་གྱིས་བཅོས་ཐུབ་པའི་དཔེ་མཚོན་དང་ད་ག་ནང་བཞིན་ད་མི་ཚོས་ཀྱི་སྤྱིར་བཏང་གི་དེང་དུས་ཀྱི་སྨན་བཅོས་ཀྱིས་བཅོས་མ་ཐུབ་པའི་ན་ཚ་དེ་ཚོ་བོད་སྨན་ལ་ཡང་བསྟེན་ག་ཡོང་ཡག་གི་གཞི་རྒྱ་དང་དེ་ཆེ་ལོས་དེ་ག་ཚོད་ཆགས་ཡོད་ན་ཨེམ་ཆི་ལགས། ད་དེང་སང་ད་འདི་ཚོའི་གྲས་དེ་མང་རུ་འགྲོ་གི་ཡོད་རེད། གང་ཞེ་ན་སྤྱིར་བཏང་གི་བོད་ཀྱི་གསོ་བ་རིག་པའི་གི་རྩ་བའི་གི་ན་ཚའི་ངོས་འཛིན་དང་ཨ་ནི་ན་ཚའི་གི་བརྟག་དཔྱད་བྱེད་སྟངས་གཅིག་ཨ་ནི་ཕྱི་ལུགས་ཀྱི་དེང་སང་གི་ཡང་ན་ཚའི་ངོས་འཛིན་དང་བརྟག་དཔྱད་བྱེད་སྟངས་དེ་རྦད་དེ་བོད་ལུགས་དང་ཕྱི་ལུགས་གཉིས་དེ་རྦད་དེ་ལོགས་ཀ་ཡིན་པ་ཡིན་ཙང་འདིའི་ཐོག་ནས་ད་ང་ཚོ་དཔེར་ན་ན་ཚ་ཕྱི་རྒྱལ་གྱི་སྨན་བཅོས་བྱེད་མ་ཐུབ་པའི་ན་ཚ་འབྲས་ནད་ཀྱི་ན་ཚ་ད་ཀན་སར་ཟེར་ཡས་བཟོ་འདྲ་དེ་འདྲས་དང་རྩ་གི་ན་ཚ་དང་ཀླད་པའི་ན་ཚ་དང་རླུང་གི་ན་ཚ་དེ་འདྲ་ཡོད་རེད། ད་རླུང་ཟེར་དུས་ཙམ་པ་ང་ཚོ་སེམས་ཀྱི་ན་ཚ་གཅིག་པོ་མིན་པ་ཡང་རླུང་གི་ན་ཚ་འདི་གཟུགས་པོའི་ནང་ལོགས་ལ་དོན་ལྔ་སྣོད་དྲུག་ད་སྙིང་དང་གློ་བ་དང་མཆིན་པ་མཁལ་མ་དེ་ནི་འདི་མིན་པའི་གི་ང་ཚོ་རུས་ཁོག་ནང་ལོགས་ཡིན་ན་གྲུམ་བུའི་ན་ཚ་ཨ་ནི་དབང་པོ་སྐྱོན་ཅན་དེ་འདྲ་མང་པོ་ཞེ་པོ་ཅིག་ད་རླུང་གི་ན་ཚ་བཟོ་དུས་ཙམ་པ་ཕྱི་ལུགས་འདི་གས་འདི་གང་ཞེ་ན་ང་ཚོའི་ན་ཚའི་གི་ད་ལྟ་གཞི་དང་ན་ཚ་ཡོང་མཁན་གི་གཟུགས་པོའི་ནང་ལོགས་ལ་ཡོང་སྟངས་འདི་གས་འདི་རྦད་དེ་བོད་ལུགས་དང་ཕྱི་ལུགས་གཉིས་རྦད་དེ་ལོགས་ཀ་ཡིན་པའི་ཆ་ནས། ཕྱི་ལུགས་ཀྱི་སྨན་བཅོས་བྱེད་མ་ཐུབ་པའི་གི་ན་ཚ་ཚོ་མང་ཆེ་ད་ང་རང་ཚོ་བོད་པའི་ད་རླུང་དང་མཁྲིས་པ་དང་བད་ཀན་དང་དེ་འདྲའི་གི་འདུ་བ་འཁྲུགས་བསྡད་པའི་གི་ན་ཚ་དང་ཨ་ནི་ཟས་སྤྱོད་བསྟེན་སྟངས་ལོག་བསྡད་པའི་ན་ཚ་ཨ་ནི་དེའི་མཉམ་དུ་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་སེམས་ཀྱི་ན་ཚ་དེ་ད་ཤུགས་ཆེ་ཤོས་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཞིག་པ་དེ་བཤད་ན་འགྲིག་གི་འདུག་སྔོན་མ་ཡིན་ན་ཨེ་ཤི་ཡ་ལ་དེ་ཚོའི་གྲས་ཏོག་ཙམ་ཉུང་ཉུང་རེད་དེ། ཡིན་ནའི་ད་དེང་སང་ཨེ་ཤི་ཡ་ལ་དེ་ཚོའི་གྲས་དེ་ཚོ་སེམས་ཀྱི་ཚོར་བ་དང་སེམས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་དང་ཨ་ནི་ཉིན་རེ་ཉིན་རེ་གི་ད་ལས་ཀའི་གི་དཀའ་ངལ་ཡོད་པ་དེ་ག་དེ་ད་རྒྱ་ཆེ་རུ་ཆེ་རུ་མ་གཞི་འགྲོ་གི་མེད་པ་ཡིན་ཙང་དེ་ཚོའི་སྐོར་ལ་ཡ་ད་བོད་པའི་གི་གསོ་བ་རིག་པའི་གི་རྨང་གཞིའི་གི་ཐོག་ནས་སྨན་བཅོས་བྱེད་ཡ། ཟས་སྤྱོད་ཀྱི་ཐོག་ནས་ཨ་ནི་སློབ་སྟོན་བྱེད་ཡ། ཟས་དང་སྤྱོད་ལམ་ཅིག་ད་བོད་པའི་གི་སྨན་གཞུང་ནང་ལ་གལ་ཆེ་ཤོས་དེ་ད་འདི་གཅིག་རེད། གཉིས་པ་དེ་ལ་ད་ན་ཚ་བརྟག་དཔྱད་བྱེད་ཡའི་སྐོར་ནས་བཤད་པ་ཡིན་ན་དཔེར་ན་རླུང་གི་ན་ཚ་དེ་ཚོ་མཐོང་ཡས་གང་ཡང་ཡོད་མ་རེད་པ། ད་མེད་དུས་ཙམ་པ་ཨ་རི་འདི་བ་ནས་ནད་པ་དེ་འདྲའི་མཚམས་མཚམས་ཁོ་རང་ཚོ་ཨེམ་ཆི་བརྟག་དཔྱད་བྱེད་དུས་ང་ལ་ན་ཚ་མི་འདུག་ཟེར་གྱི་འདུག་ཨ་ནི་རྒྱ་གར་སླེབས་དུས་ཙམ་པ་ད་ང་ཚོའི་རྩར་སླེབས་དུས་ང་ཚོས་ད་ཁྱེད་རང་ན་ཚ་འདི་འདྲ་རེད་ཤག་རླུང་རེད་ཤག་དེ་ཁྱེད་རང་ན་སྟངས་འདི་འདྲ་འདི་འདྲ་ན་གི་ཡོད་ས་རེད་ཟེར་ཕར་འགྲེལ་བཤད་བརྒྱབ་དུས་ཙམ་པ་ཁོང་ཚོ་རྦད་དེ་ག་རེ་ཟེར་དགོས་རེད། མི་རེ་མ་སོང་ད་ཅིག་ཧང་འདྲ་བོ་སངས་བྱས་ཅིག་ཞེ་པོ་ཅིག་ད་ཡིད་ཆེས་དང་དད་པ་སོ་སོའི་གཟུགས་པོའི་ནང་ལ་ཚོར་བ་ག་རེ་ཡོང་གི་ཡོད་པ་འདི་བོད་པའི་ཨེམ་ཆི་གིས་ཕར་རྩ་བལྟས་བྱས་ཕར་རླུང་གི་འགྲོ་སྟངས་འདི་དང་ཨ་ནི་གཟུགས་པོའི་ནང་གནས་སྟངས་འདི་དང་ན་ཚ་ཡོང་སྟངས་འདི་བཤད་དུས་ཁོང་ཚོ་ཡིད་ཆེས་ཞེ་པོ་བྱེད་དུས་ཙམ་པ་ བྱས་ཙང་གཙོ་བོ་གཙོ་བོ་ད་རླུང་གི་ན་ཚ་བྱས། དེ་ནི་འབྲས་ནད་ཀྱི་ན་ཚ་བྱས། ཨ་ནི་དེ་མིན་པའི་གི་ད་ཁྲག་དང་ཆུ་སེར་དང་དེ་ནི་རླུང་མཁྲིས་བད་ཀན་གསུམ་གྱི་འཁྲུགས་བསྡད་པའི་ན་ཚ་དེ་གའི་དེ་ད་ཚང་མ་ལ་བོད་པའི་སྨན་གྱི་ཐོག་ནས་ཧ་ལས་པའི་གི་ཟས་སྤྱོད་གཉིས་དང་ཨ་ནི་སྨན་གྱི་ཐོག་ནས་དཔེ་མི་སྲིད་ཞབས་ཕྱི་ཡག་པོ་སྒྲུབ་ཐུབ་པ་ཅིག་ཡོད། ནད་པའི་ནང་ལོགས་ལ་ད་འདི་འདྲའི་རིགས་དཔེ་མཚོན་ཞིག་དྲངས་གནང་བ་ཡིན་ན། ཕྱི་རྒྱལ་སྨན་བཅོས་ཀྱིས་མ་ཕན་པ་བྱས་ཨ་ནི་བོད་སྨན་ཟས་བྱས་ད་རྦད་དེ་མེད་པ་ཆགས་སོང་སངས་དྲག་ཕྱིན་ཟེར་འདི་འདྲའི་དཔེ་མཚོན་ཞིག་དྲངས་གནང་བ་ཡིན་ན་ག་འདྲ་ག་འདྲ་ ཡོད་ན། འདི་འདྲ་ཡོད་རེད་བ། མཆིན་པའི་ན་ཚ་ཡོད་བསྡད་མཁན་འདི་འདྲ་ཡོད་རེད་བ། དཔེར་ན་མཆིན་པའི་ནང་ལོགས་ལ་ད་མཆིན་པའི་གི་དེང་སང་ད་ཧེ་པ་ཊའི་ཊིས་བི་ཟེར་མཁན་འདི་འདྲ་ཅིག་ཨ་ནི་མཆིན་པའི་འབྲས་ནད་ཡིན་པ་གཉིས། ཨ་ནི་ཌའི་བེ་ཊིག་ཡོད་རེད་བ། ད་བླཌ་ཤུ་གར་ཟེར་མཁན་ཡོད་རེད་བ། འདི་ཚོའི་གྲས་ད་ནི་ཁྲག་ཤེད་ཡོད་པ། དེ་ནི་ཡང་འདི་མིན་པའི་གི་ད་སེམས་ཀྱི་ན་ཚ་སེམས་ལ་སྡུག་བསྔལ་མང་པོ་ཡོད་པ། ཨ་ནི་རྩ་ཡི་ན་ཚ་ཡིན་པ། ཀླད་པའི་གི་དབང་པོ་དང་ཨ་ནི་ལྷག་པར་དུ་བུད་མེད་ཁ་ཤས་ལ་སྤུ་གུ་མ་ཆགས་ཡ་དེ་དེ་ཚོའི་གྲས་ཚོ་ལ་ཕྱི་རྒྱལ་ལ་ཡང་སྨན་བཅོས་ཤིག་གང་ཡང་མི་འདུག་ཨ། བྱས་ཙང་ང་ཚོ་བོད་པའི་གི་སྨན་གྱི་རྒྱ་གར་ལ་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལོགས་སྤྱི་ཚོགས་ནང་ལོགས་ལ་སྤུ་གུ་མེད་པ་ཡིན་ན་ཧ་ལས་པའི་གི་ནང་ལོགས་ལ་ཡ་དེ་དེ་གི་དཀའ་ངལ་ཡོད་པ་དང་ཨ་ནི་མཐོང་ཚུལ་མ་འདྲ་བ་དེ་འདྲ་ཡོད་དུས་ཙམ་པ། དེ་ཚོའི་དཀའ་ངལ་དེ་ཚོ་ལ་ཡ་ད་ང་ཚོ་སྤུ་གུ་སྐྱེ་གི་སྨན་ཟེར་རེད་ཟེར་ནས་འདི་བཟོ་ཡ་ཡོད་མ་རེད། ཡིན་ན་སྤུ་གུ་མ་ཆགས་པའི་རྒྱུ་མཚན་ག་རེ་ཡིན་མིན་ཅིག་ཡོད་རེད། དཔེར་ན་ཁོ་རང་ཚོ་ཕྱི་ལུགས་སྨན་ཁང་ནང་ལ་ཕྱིན་བྱས་བརྟག་དཔྱད་བྱེད་དུས་ཙམ་པ་ཁ་ཤས་ཨེམ་ཆི་དེ་འདྲ་ཡོད་རེད། བཟའ་ཚང་དེ་འདྲ་ཡོད་རེད། ད་ཁོ་རང་ཚོ་བརྟག་དཔྱད་བྱས་ཨ་ནི་འདིའི་གཞུག་གུ་ལ་ཡ་ད་ཅིག་ན་ཚ་མི་འདུག་ལབ་ཡ་ད་འདི་གའི་ཚང་མ་བྱས་ཚར་བའི་གཞུག་གུ་ལ་ཨ་ནི་བོད་པའི་ཨེམ་ཆི་རྩ་ལ་ཡོང་དུས་བོད་པའི་གི་ད་ད་ལྟ་ཞུས་པ་ནང་བཞིན་རེད། ང་ཚོ་རླུང་མཁྲིས་བད་ཀན་གྱི་རྣམ་གཞག་ཐོག་ནས་ཅིག་འགྲེལ་བཤད་བརྒྱབ་ནས་ཨ་ནི་གཟུགས་པོའི་གནས་སྟངས་དེ་ལ་ལྟ་དུས་ཙམ་པ་ཁ་ཤས་ལ་ཡང་མངལ་དྲོད་ཟེར་ཡས་ཅིག་ཡོད་རེད། ད་དྲོད་མེད་དེ་ཉིད་དེ་འདྲ་ཡོད་རེད་བ། དེ་འདྲ་ལ་ཡ་དྲོད་ཀྱི་སྨན་མཁལ་མ་སྟོབས་གསོ་ཡས་དང་ཨ་ནི་ལྒང་པའི་སྟོབས་གསོ་ཡས་དང་མངལ་གྱི་དྲོད་ཀྱི་སྟོབས་གསོ་ཡས་དང་ཁྲག་ཡག་པོ་རྒྱུག་ཡས་དང་ཁྲག་ཡག་པོ་ཆགས་ཡས་ཀྱི་སྨན་དེ་འདྲ་བོད་སྨན་དེ་འདྲ་ཡག་པོ་སྤྲད་དུས་ཙམ་པ་རང་ཤུགས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། སྤུ་གུ་ཆགས་ཐུབ་ཡས་དེ་འདྲ་དང་སྤུ་གུ་ཆགས་མཁན་དེ་འདྲ་ཞེ་པོ་དེ་འདྲ་མང་པོ་བྱུང་ཡོད་རེད། ལྷག་པར་དུ་འདི་མིན་པའི་ད་ལྟ་ད་ཨེ་ཌི་སི་ཟེར་ནད་པ་དེ་འདྲ་ཡོད་རེད་བ། ད་ང་ཚོ་ཨེ་ཌི་ན་ཚ་དེ་ཚོ་དྲག་གི་རེད་ཟེར་ད་ང་ཚོས་དཔེ་ཆ་ཞུ་གི་ཡོད་མ་རེད། འདི་མིན་པའི་གི་ད་ནད་འབུ་དང་འབྲེལ་བ་ཡོད་པའི་ན་ཚ་མང་པོ་ཡོད་རེད། ཡིན་ན་འདི་ཚོ་གི་ད་ལུས་དང་སེམས་ཀྱི་དཀའ་ངལ་མང་པོ་ཡོད་པ་འདི་ཚོ་ལ་ཡ་ཨ་ནི་ང་ཚོ་བོད་སྨན་བཏང་བྱས་ཨ་ནི་མི་གི་ད་ཅིག་སྤྱི་ཚོགས་ནང་ལ་ཡ་ཅིག་ཁོ་རང་གི་ཅིག་གཟུགས་པོའི་ཁམས་ཡག་འགྲོ་སེམས་པ་སྐྱིད་པོ་འགྲོ་ཡ་ཨ་ནི་ཟས་ཁ་ལག་ཡིན་ན་ག་རེ་ཡིན་ན་ཅིག་ད་ན་ཚ་སྔོན་འགོག་བྱེད་ཡས་ཀྱི་གཟུགས་པོའི་ནང་ལོགས་ལ་ཡ་ཨོ་ཊོ་ཨིམ་མུན་སིས་ཊེམ་ཟེར་མཁན་འདི་ཚོ་ལ་ཡ་བོད་པའི་གི་ཐོག་ནས་ད་གཙོ་བོ་གཙོ་བོ་དེ་ཕོ་བའི་མེ་དྲོད་དང་འབྲེལ་བ་བྱེད་པ་དང་ཨ་ནི་མཆིན་པ་དང་ཁྲག་དང་ཨ་ནི་བསམ་བློ་དེ་ད་གལ་ཆེ་ཤོས་ཡིན་པ་ཅིག་སེམས་པའི་ནང་ལ་བདེ་བ་ཤུགས་ཆེན་པོ་ཡོང་ཐུབ་པའི་དཔེར་ན་ཁོ་རང་ཚོ་བོད་པའི་སྨན་ཟ་དུས་ཙམ་པ་ག་རེ་ཟེར་གྱི་འདུག་ཟེར་ན་ང་འདི་འདྲའི་ཨེམ་ཆི་འདི་འདྲའི་མང་པོ་བཤད་སོང་། ཁོ་རང་ཚོ་གཉིད་མ་ཁུག་པའི་གི་སྨན་འདི་འདྲའི་རྟག་པར་ཞིག་ཟ་གི་ཡོད། དེ་ལ་ཡ་ཁོ་ཚོས་ཌི་པི་རེ་ཤན་ཟེར་གྱི་འདུག་ཁ་ཤས་བླཌ་པི་རེ་ཤར་ཟེར་གྱི་འདུག་ཡིན་ན་ཡང་བོད་པའི་ཨེམ་ཆི་བསྟེན་ག་འགྲོ་དུས་བོད་པའི་ཨེམ་ཆི་གིས་རླུང་རེད་ཟེར་གྱི་འདུག་རླུང་སྨན་འདི་ཟ་དུས་ཙམ་པ་ཁྱད་ཆོས་གཉིས་འདུག་ཁྱད་ཆོས་དང་པོ་དེ་ག་རེ་འདུག་ཟེར་ན་ལམ་སང་དགོང་དག་ཟས་པ་དང་གཉིད་ཁུག་ཡ་གཅིག་ཨ་ནི་གཉིས་པ་དེ་ལ་ཡ་ཉི་མ་ཉིན་གང་ཨ་ནི་སྨན་འདི་གི་གཟུགས་པོ་ནང་ལོགས་ལ་ཡ་ང་ཚོ་ཡིན་ན་ཅིག་ར་བཟི་ནས་འཐོམ་བསྡད་ཡ་ཅིག་འདི་ཁྱོན་ནས་ཡོང་གི་མི་འདུག་ཕྱི་ལུགས་སྨན་ཚོ་ཟ་དུས་ཙམ་པ་ཁོ་གཉིད་ཁུག་ཡ་གཙོ་བོ་འདྲ་པོ་ད་མིའི་རིག་པ་མར་ནེམ་ཡ་བཟོ་འདྲ་ཅིག་རེད་མ་གཏོགས་ཁོ་ལ་ཡ་ང་ཚོའི་ན་ཚ་རླུང་ཟེར་མཁན་འདི་ད་བསིལ་བའི་རང་བཞིན་ཡིན་པ་རོ་བའི་རང་བཞིན་ཡིན་པ་རྩུབ་པའི་རང་བཞིན་ཡིན་པ་འདི་འདྲའི་འདི་གི་ཁྱད་ཆོས་གང་ཡང་ཧ་གོ་གི་མེད་ཙང་ཁོ་ད་མིར་མ་སོང་ན་ཁོ་གཉིད་ད་མིག་བཙུམ་ཡས་བཟོ་འདྲ་ཅིག་སྨན་སྤྲད་དུས་ཙམ་པ་ཨ་ནི་མི་ར་བཟི་བ་ནང་བཞིན་བྱས་ནས་ཁོ་ཆང་རག་མང་པོ་བཏུངས་པ་ཡིན་ན་ཆང་རག་འདི་ར་མ་བཏང་བྱས་ཨ་ནི་ཅིག་མགོ་འཁྱོམ་མ་འཁྱོམ་མ་བྱེད་དགོས་པ་ནང་བཞིན་བྱས་ནས་སྨན་འདི་ཚོ་གི་ཞོགས་ལོང་ཟེར་ན་སའིཌ་ཨི་ཕེག་ཊི་མང་པོ་ཡོང་གི་འདུག་བོད་པའི་སྨན་འདི་འདྲ་ཟས་དུས་ཙམ་པ་འདི་འདྲ་ཁྱོན་ནས་ཡོང་གི་མི་འདུག་ཁོ་རང་ཅིག་ཕན་ཐོགས་ཡོད་པ་ཨ་ནི་འདི་གི་ག་རེ་ཟེར་ཞོགས་ལོང་མེད་པ་ཨ་ནི་འདི་ནུས་པ་ཡག་པོ་སྟོན་དགོས་པ་འདི་འདྲའི་གི་ཐོག་ནས་དགའ་པོ་བྱེད་མཁན་འདི་འདྲ་དང་འདི་འདྲ་སྨན་གྱི་བོད་པའི་སྨན་ལ་ཡོན་ཏན་མང་པོ་ཡོད་པ་འདི་འདྲ་བཤད་མཁན་འདི་འདྲ་ཡོང་གི་འདུག་ཨ་ལགས། ལགས་སོ། ཨེམ་ཆི་ལགས་ད་ལྟ་གོང་ལ་གསུངས་ནང་བཞིན་ད་ནད་པ་ཚོ་གི་སེམས་ཀྱི་འཁྱེར་སོ་དེ་ཁྱད་པར་ཞེ་པོ་ཅིག་ཡོད་པ་དེ་བོད་པའི་ཨེམ་ཆི་ལགས་ཚོས་ཀྱི་ད་དངོས་གནས་སྔོན་མ་བོད་ནང་ལོགས་ལ་ད་ལྷ་སའི་སྨན་རྩིས་ཁང་གི་ཨེམ་ཆི་ལགས་ཚོ་ཡིན་ན་འདྲ་ཉག་རོང་ཤག་ཨེམ་ཆི་ལགས་ད་ཞུ་ཡ་སྐད་གྲགས་ཆེན་མང་པོ་ཡོད་རེད་པ། ང་དེ་པར་ད་ཨེམ་ཆི་ལགས་འདུག་ངའི་རྨོ་ལགས་ཁྲིད་ཅིག་བཅར་མྱོང་། སྐབས་དེ་དུས་ཨེམ་ཆི་ལགས་ཚང་མས་སེམས་པ་སྐྱིད་པོ་བྱེད་ཨ། སེམས་པ་སྐྱིད་པོ་བྱེད་ཨ་ཡང་སེ་གསུང་གི་འདུག་ཨ། ད་འདི་ངས་དེ་དུས་སྐབས་དེ་དུས་ཧ་གོ་གི་མེད། ཡིན་ནའི་ད་ལྟ་རྒྱུ་མཚན་མང་པོ་ཅིག་ནད་གཞི་མང་པོ་ཅིག་སེམས་པའི་ཐོག་ནས་འགྲོ་གི་ཡོད་ཙང་ཨེམ་ཆི་ལགས་འདིའི་གོང་དུ་བ་ཟླ་ཉིན་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཡ་ད་ཚན་རིག་པ་དང་གྲོས་གླེང་འདི་འདྲ་ཅིག་སྐབས་སུ་ཨེམ་ཆི་ལགས་ཀྱིས་ཤུགས་ཆེན་པོའི་ཐོག་ནས་ད་བོད་པའི་སྨན་པ་ཚོ་དང་ཚན་རིག་སྨན་བཅོས་ཀྱི་ཐོག་ལ་འབྲེལ་བ་དེ་ཤུགས་ཆེ་རུ་བཏང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་མང་པོ་ཅིག་ལེགས་སྦྱར་གནང་འདུག་བ། དེ་ཚོའི་ཐོག་ལ་ཁོ་ཚོ་ཚན་རིག་པ་དེ་ཚོས་ད་དེང་སང་བོད་པའི་གི་སེམས་ཁམས་རིག་པའི་ཐོག་ལ་དོ་སྣང་ཆེན་པོ་ཅིག་ཡོད་དུས་ཙམ་པ་ཚན་རིག་པ་དེ་ཚོས་ད་ཨེམ་ཆི་ལགས་ཀྱི་དགོངས་འཆར་དེ་ཚོ་དང་ད་དེའི་ཐོག་ལ་ཡ་དོ་སྣང་རེ་ཅིག་ག་ཚོད་སྤྲད་ཀྱི་འདུག་ཨེམ་ཆི་ལགས། ད་ཁོ་རང་ཚོ་གི་དོ་སྣང་ད་ཤུགས་ཆེན་པོ་སྤྲད་ཀྱི་འདུག་གང་ཞིག་ན་ང་རང་ཚོ་གི་བོད་པའི་གི་གཏམ་དཔེ་ནང་ལོགས་རེད། ག་རེ་ཟེར་ན་ཡིད་ནི་གཙོ་ཞིང་དངོས་ལ་འགྲོ་ཟེར་དུས་སེམས་པ་དེ་གལ་ཆེ་ཤོས། ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡིན་ན་གཟུགས་པོ་འདི་ མ་འགྲོ་གོང་ནས་བསམ་བློ་འདི་སྔོན་ལ་འགྲོ་དུས་བསམ་བློ་འདི་ལ་བཟང་ངན་དང་ཨ་ནི་བསམ་བློ་འདི་ད་ཅིག་དགེ་བའི་ཕྱོགས་ལ་བཏང་འདུག་ཨ་ནི་དེ་ག་རེ་ཟེར་དགོས་རེད། མི་དགེ་བའི་ཕྱོགས་ལ་བཏང་ཡང་སེམས་བཟང་པོ་བྱེད། ད་འདྲ་མི་འདྲ་རྣམ་རྟོག་ཟེར་དེ་ད་མི་ཚང་མ་ལ་ཡོད་པ་ཡིན་ཙང་། འདིའི་ཀུན་སློང་འདི་ཡི་རྐྱེན་བྱས་བྱས་ཨ་ནི་མིའི་སེམས་ནང་ལ་ཨ་ནི་རྣམ་རྟོག་འདྲ་མི་འདྲ་ཤར་དུས་ཙམ་པ་འདི་ཡི་ཨ་ནི་རྐྱེན་བྱས་བྱས་མིའི་གཟུགས་པོའི་ནང་ལོགས་ལ་ཡ་ད་ཅིག་བསམ་བློ་འདྲ་མི་འདྲ་དང་ཨ་ནི་མི་ག་རེ་ཟེར་དགོས་རེད། རྨ་འདྲ་བོ་ཆགས་འགྲོ་བྱས་བསམ་བློ་དེ་ཡག་པོ་ཆགས་མ་ཆགས་ན། དཔེར་ན་ན་ཚ་འདྲ་བོ་ཞིག་ན་བ་ཡིན་ན་ད་ང་ན་ཚ་འདི་ན་བ་རེད། ད་ན་ཚ་འདི་ནི་ང་དྲག་གི་ཡོད་ན་མེད་ན། ན་ཚ་འདི་ཡོང་རྐྱེན་ག་རེ་ཡིན་མིན་ཅིག་ཡོད་རེད། ད་ང་ཚོ་འདྲ་མི་འདྲ་བོད་པའི་གི་ནང་ལོགས་ལ་དཔེར་ན་ལས་ཟེར་མཁན་འདྲ་བོ་འདི་འདྲས་དང་ཨ་ནི་སོ་སོའི་ཟས་སྤྱོད་མ་བསྟེན་པ་ཡིན་གྱི་གཅིག་ཟེར་ན་མདང་དགོང་ཁ་ལག་དེ་གི་གནོད་པ་ཡིན་གྱི་འདི་འདྲས་ཀྱི་བསམ་བློ་འདི་འདྲས་ཅིག་བཏང་བྱས་ད་དེ་ལ་ཡང་བཅོས་ཐབས་ཡོད་པ་དང་འདི་འདྲས་ཀྱི་ད་སྨན་བཅོས་བྱས་པ་ཡིན་ན་སོ་སོ་ལ་ཡང་ཅིག་དྲག་ཡས་དང་འདི་འདྲས་ཡོད་པའི་གི་ཕན་ཐོགས་ཅིག་ཡོད་པ་དེ་མང་པོ་ཅིག་ད་གཙོ་བོ་སེམས་དང་འདི་འདྲས་ཀྱི་ཐོག་ནས་འགྱུར་བ་བཏང་བྱས་སེམས་གསོ་བཏང་ཡས་ཟེར་ཡས་ཡོད་རེད་པ། དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཤུགས་ཆེན་པོ་ཡོད་པ་དང་འདིའི་རྐྱེན་བྱས་བྱས་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་ཡིན་ན་ཕྱི་ལུགས་མི་དང་ད་རྒྱ་གར་འདྲ་བོ་དེ་འདྲ་ཡོད་དུས་ཙམ་པ་ད་ཅི་གོང་དུ་ཞུས་པ་ནང་བཞིན་ན་ཚ་འདྲ་བོ་ཅིག་ན་བ་ཡིན་ནའི་སོ་སོ་གི་སེམས་པའི་གི་བསམ་བློ་བཏང་སྟངས་འདི་ཏོག་ཙམ་ཅིག་ག་རེ་ཟེར་ཁ་ཤས་ཀྱིས་ལམ་སང་འདི་ཞེས་དཀོན་མཆོག་གིས་ང་ལ་ན་ཚ་འདི་འདྲ་གནང་བ་རེད། རྒྱ་གར་ནང་ལ་ཤུགས་ཆེན་པོ་དེ་འདྲ་བཤད་ཀྱི་རེད། ད་འདི་ཚོའི་དེ་ཚོ་དཀོན་མཆོག་གིས་གནང་བ་མ་རེད། སོ་སོ་ལས་ཀྱིས་བཟོས་བྱས་འབྲས་བུ་དེ་སོ་སོ་སྨིན་བྱས་རྐྱེན་འཕྲད་དུས་ཡོང་དགོས་པ་དེ་སོ་སོ་བསམ་བློ་བཏང་མ་གཏོགས་ཅིག་ཨ་ནི་འདི་འདྲའི་ཁ་ཐུག་ལ་ཨ་ནི་སེམས་པ་མར་ཅིག་སོ་སོ་སེམས་པ་མར་ཤི་འགྲོ་ཡ་དང་ཨ་ནི་འདིའི་སྒང་ལ་ཡ་སེམས་གསོ་གི་ཐོག་ནས་སོ་སོ་ཡ་ཅིག་ག་རེ་ཟེར་དགོས་རེད། ཁ་ལག་འདྲ་བོ་ཅིག་ན་ན་ཚ་འདྲ་བོ་ཅིག་ན་ད་ང་སྨན་ཟ་དགོས་རེད། ཁ་ལག་ཟ་དགོས་རེད། འཕྲོད་བསྟེན་ཡག་པོ་བྱས་ན་ང་དྲག་གི་རེད། དེང་སང་གི་ཐོག་ནས་ད་ཅིག་ལག་རྩལ་དང་འཕྲོད་བསྟེན་གྱི་འདི་འདྲ་ཡར་རྒྱས་འདི་འདྲ་མང་པོ་འགྲོ་གི་ཡོད་པ་དང་དེ་འདྲའི་བྱས་བྱས་དྲག་མཁན་མང་པོ་ཡོང་གི་ཡོད་པ་འདི་འདྲའི་གི་བསམ་བློ་འདི་ཤུགས་ཆེན་པོ་ཞེ་དྲག་མ་བཏང་བྱས་ན་ཨ་ནི་ཅིག་བསམ་བློ་སྦུ་སུབ་དོག་པོ་འདྲ་བོ་ཤུགས་ཆེན་པོ་ཞེ་པོ་བཏང་དུས་ཙམ་པ་འདི་གི་རྣམ་རྟོག་ངན་པ་འདི་གི་རྐྱེན་བྱས་བྱས་ཨ་ནི་སེམས་ནང་དང་ལུས་ལ་ཡང་འགྱུར་བ་འགྲོ་གི་ཡོད་པ་འདི་ཕྱི་ལོགས་འདི་བ་ལ་དམིགས་བསལ་གྱི་འདི་འདྲའི་གི་ལུས་དང་སེམས་གཉིས་འདི་གཅིག་པ་ཡིན་པ་དང་ལུས་འདི་སེམས་ཀྱི་འགྱུར་བའི་ཐོག་ནས་འགྲོ་གི་ཡོད་པ་འདི་ཧ་ལམ་ཕྱི་ལོགས་ལ་ཞེ་དྲག་གི་ད་དེང་སང་ད་དེ་འདྲའི་གནས་ཚུལ་འདི་ཤེས་བྱས་ལུས་དང་སེམས་དཔེར་ན་ཐུགས་དམ་དང་ཨ་ནི་ང་ཚོ་གི་ཡིན་ན་རྩ་རླུང་སྒོམ་ཡས་དང་སྒོམ་རྒྱག་ཡས་དེ་ཚོ་གི་རྐྱེན་བྱས་བྱས་ཨ་ནི་གཟུགས་པོའི་ནང་ལོགས་ཀྱི་ཀླད་པའི་ནང་ལོགས་ཀྱི་རྩ་དེ་ཚོ་ལ་ཡ་ད་ཅིག་ཚོར་བ་བདེ་བ་ཡོང་དུས་ཙམ་པ་རྩ་ཡི་དེ་རྒྱུག་སྟངས་མ་འདྲ་བ། ཚོར་བ་སྡུག་བསྔལ་ཡོད་དུས་ཙམ་པ་ཨ་ནི་ཡང་ཅིག་གཟུགས་པོའི་ནང་ལོགས་ཀྱི་རྩ་ཡི་འགྱུར་བ་མ་འདྲ་ཡོང་གི་ཡོད་པ་དེ་ད་EEGདེ་ཚོའི་ནང་ལོགས་ལ་གསལ་པོ་བྱས་ནས་ར་སྤྲོད་འདྲ་བོ་ཡོང་དུས་ཙམ་པ། ཚན་རིག་པ་ཚོ་དོ་སྣང་ཤུགས་ཆེ་རུ་སླེབས་བྱས་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་Mind and Life་དེ་གི་སྐོར་ལ་ཡ་ཕྱག་ལས་གནང་བྱས་དེ་ལུས་སེམས་སྲོག་གསུམ་གྱི་ཐོག་ལ་ཞེ་པོ་ཅིག་ད་ཕན་ཐོགས་ཡོང་དགོས་པ་སློབ་སྦྱོང་གསར་པའི་ཚན་རིག་པ་ཚོ་ཡིན་ནའི་ལམ་ཁ་འདྲ་བོ་གསར་པ་འདྲ་བོ་ཞིག་རྙེད་བྱས། འདིའི་སྒང་ལ་ཡ་གོམ་པ་བརྒྱབ་བྱས་ཨ་ནི་ཡིད་ཆེས་བྱས་ནས་འགྲོ་དགོས་པ་ནང་བཞིན་བྱས་ནས་འགྲོ་བ་ནང་བཞིན་བྱས་ནས་དོན་དངོས་པོའི་ཐོག་ལ་མིའི་གཟུགས་པོའི་ནང་ལ་འབྲེལ་བ་ད་ག་རང་འགྱུར་བ་ད་ག་རང་འགྲོ་གི་ཡོད་པ་ཡིན་ཙང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཁོ་རང་ཚོ་ཤེས། ཨ་ནི་ཁོ་རང་ཚོ་འདི་ལ་ཡ་དོ་སྣང་བྱས། འདིའི་སྐོར་ལ་ཡ་དཔེར་ན་སློབ་སྦྱོང་བྱེད་ཡ་ག་འདྲས་ཡོད་རེད། དཔེར་ན་ང་ཚོའི་སྨན་གཞུང་ནང་ལ་བྱས་ན་ད་མ་རིག་པ་དང་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ན་ཚའི་རྒྱུ་གཙོ་བོ་ཤེས་དགོས་པ་རེད་བ། ད་དེ་ཚོ་མ་རིག་པ་དང་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མང་ཆེ་ལུས་ཀྱི་ཐོག་ནས་གཙོ་བོ་དེ་ཁོ་སེམས་དང་འབྲེལ་བ་ཡོད་པ་ཅིག་ཡོད་རེད་བ། གཏི་མུག་ཟེར་མཁན་ཅིག་ཡོད་རེད་བ། ཁོ་ལ་ཡ་འབྲེལ་བ་བཤད་དེ་བཤད་བྱེད་བྱུང་བ་འདི་ལ་དཔེ་ཤུགས་ཆེན་པོ་འབྲེལ་བ་ཡོད་དེ། དཔེར་ན་ངས་གོ་ཡ་བྱས་པ་ཡིན་ན་ད་ཡུ་རོབ་ནང་དེ་འདྲའི་གནས་ཚུལ་མང་པོ་གོ་ཡ་ཞིག་འདུག་ཇར་མ་ནི་དང་སྨན་ཁང་ཆེ་དེ་འདྲའི་ནང་གི་ད་ཨེམ་ཆི་སྐད་གྲགས་ཆེན་པོ་དེ་ཚོས་བོད་པའི་གི་སེམས་ཁམས་རིག་པའི་གི་ད་སློབ་ཁྲིད་གནང་མཁན་དང་སྒོམ་གྱི་ཐོག་ལ་ཁྲིད་གནང་མཁན་དེ་ཚོའི་རྩ་ལ་ཡ་ད་ཚུར་ཡོང་བྱས་སློབ་སྦྱོང་བྱས། ཨ་ནི་སྨན་ཁང་ནང་ལོགས་ལ་ཕར་ནམ་རྒྱུན་རྒྱུན་ལྡན་ད་ནད་པ་ལ་སྨན་བཅོས་བྱེད་དུས་སེམས་པའི་འཁྱེར་སྟངས་དང་དེ་ཚོའི་ཐོག་ལ་བོད་པའི་རྩ་ནས་ཚུར་སློབ་གསོ་མང་པོ་ཅིག་ལེན་གྱི་ཟེར་གྱི་འདུག་ཨེམ་ཆི་ལགས། དེ་རིགས་ཨ་མི་རི་ཀའི་ནང་དུ་བ་ཡང་ཤུགས་ཆེ་ལོས་གཟིགས་སོང་། འདི་ཤུགས་ཆེན་པོ་འདུག་ལགས། གང་ཡིན་ན་ག་བ་ཡིན་ནའི་ཆོས་ཚོགས་འདི་འདྲ་ཡོད་པ་ཅིག་འདིའི་སྒང་ནས་ཡང་ཅིག་སློབ་སྟོན་པ་དང་ཡོ་ག་བསླབ་མཁན་ཡིན་ཟེར་མཁན་འདི་འདྲ་མང་པོ་ཡོང་བསྡད་ཀྱི་འདུག་ལྷག་པར་དུ་ང་ད་ལྟ་འདི་ཨེ་ཊ་ལན་ཊ་ཨི་མོ་རི་ཡུ་ནི་ཝར་སི་ཊི་ནང་ལོགས་ལ་སུ་ཟན་ཟེར་མཁན་ཅིག་འདུག་འདི་ཁོ་རང་ད་ལྟ་འབྲས་ནད་ཀྱི་གཙོ་བོ་གི་ད་ཅིག་ནར་སི་དང་ཨ་ནི་སྨན་བཅོས་བྱས་ད་འདི་འདྲས་རེད་ཅེས་དེ་ཁོ་རང་གིས་ང་ལ་འདི་གསུངས་སོང་། ང་ཚོའི་ཕ་གི་ལ་དེ་ནད་པ་འདི་ཚོ་མང་ཆེ་ལ་ཡ་ད་ཀེན་སར་ནད་པ་ཡོད་དེ་ད་འཛམ་བུ་གླིང་ནང་ལ་ཀེན་སར་ན་ན་ད་སྨན་བཅོས་བྱེད་ཡ་མེད་པའི་བཟོ་འདྲ་ཅིག་ད་ཧ་ལམ་ཨེམ་ཆི་ཚོ་གི་འགྲེལ་བཤད་རྒྱག་གི་ཡོད་རེད། ནད་པ་ལ་ད་ཅིག་ཁོ་ཚོ་ཡིན་ན་ཁ་ནས་ཕར་ན་ཚ་འདི་ཚོ་སྨན་བཅོས་བྱེད་ཐུབ་དང་མ་ཐུབ་ཨ་ནི་འདི་ཚོའི་སྐོར་ལ་འགྲེལ་བཤད་ཡོད་དེ་ཁོ་ཚོ་ལམ་སང་ཁོ་རང་ན་ཚ་འདི་ཚོ་མིང་གོ་བ་ཙམ་གྱིས་སེམས་ནང་ལ་ཡ་སྡུག་བསྔལ་འདྲ་པོ་ཞིག་སླེབས་རེད། ད་སྨན་བཅོས་བྱེད་ཡ་ཡོད་མ་རེད། དྲག་ཡ་ཡོད་མ་རེད། འདི་འདྲས་ཀྱི་ཚོར་བ་སྡུག་ཅག་ཞེ་པོ་འདི་འདྲས་སླེབས་དུས་ཙམ་པ་ད་སེམས་གསོའི་དོན་དག་ལ་ཁོ་ཚོ་གི་འདི་ན་ཚ་འདི་ཚོ་ཚང་མ་ལོ་སྤྱིར་བཏང་ནས་སོ་སོ་ལས་ཡིན་པ་ཡིན་ན་ག་རེ་འདྲ་པོ་ཅིག་ནས་ན་བ་ཡིན་ན་དེ་ལ་ཡ་བཅོས་ག་ཚོད་འཕྲོད་བསྟེན་དང་སྨན་བཅོས་དང་བཅོས་ཀ་མེད་པ་ད་རྩ་བ་ཉིད་ནས་མ་རེད། ལས་ཡིན་ན་ཁོ་དགེ་བ་བསགས་ན་ལས་འདི་དག་འགྲོ་ཡ་ཅིག་ཡོད་རེད་བ། ཨ་ནི་ཟས་སྤྱོད་ཡིན་ན་ཟས་སྤྱོད་སྤང་བླང་བྱས་པ་ཡིན་ན་ཁོ་ན་ཚ་འདི་མ་ཡོང་ཡ་དང་ན་ཚ་འདི་མ་ན་ཡ་དུས་ཙམ་པ་དེ་འདྲའི་ཐོག་ནས་ཁོ་ཚོ་གི་ད་ཉམས་མྱོང་ཐོག་ནས་བྱེད་དུས་ཙམ་པ་ནད་པ་གཉིས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་གཅིག་ལ་སེམས་ཁམས་ཀྱི་རིག་པའི་ཐོག་ནས་ སློབ་གསོ་རྒྱག་ཡ་དེ་ཚོ་རྒྱབ་ཡ་དང་སེམས་པ་སྐྱིད་པོ་བྱེད་དགོས་ཡ་དང་ད་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་དགོས་ཡ། དེ་ནི་སྒོམ་རྒྱག་ཡ་དེ་ཚོ་དང་ཨ་ནི་ཏོག་ཙམ་ཅིག་སོ་སོ་གི་སེམས་པ་འདི་ག་དུས་ཡིན་ནའི་གི་བདེ་བ་ཅིག་ལ་ཕར་བལྟས་དུས་ཙམ་པ་འདི་དང་གཅིག་འདི་འདྲའི་གཅིག་ནི་མ་བྱེད་མཁན་ཅིག་ཟེར་དུས་ཙམ་པ་བདེ་བ་དང་འདི་འདྲའི་གི་སེམས་ཀྱི་ཐོག་ནས་ད་ཅིག་ག་རེ་ཟེར་བསླབ་བྱ་བརྒྱབ་ནས་ལག་ལེན་བྱེད་མཁན་འདི་གཉིས་གཉིས་ཟེར་དུས་རྩ་བའི་གི་སྐད་ཆ་བཤད་སྟངས་དང་སྤྱོད་པ་བྱེད་སྟངས་རྦད་ལོགས་ཀ་ཨ་ནི་སྨན་འདྲ་པོ་ཞིག་སྤྲད་པ་ཡིན་ན་སྨན་གྱི་ད་ཅིག་ཡོད་རེད་པ། ང་ཚོ་ཡིན་ན་སྨན་འདི་ཕན་བྱས་ཕན་པའི་གི་རྟགས་འདྲ་པོ་ཅིག་དང་ཨ་ནི་རེ་སི་པོན་སི་འདི་ཧ་ལས་པའི་གི་མཐོ་བ་དང་མང་ང་དང་འདི་འདྲ་ཡོང་གི་འདུག་ཟེར་གི་འདུག་བ་ལ། ལགས་སོ། ཨེམ་ཆི་ལགས་འདི་མཚམས་འདི་ལ་བོད་པའི་གི་ནད་པ་དང་ཕྱི་རྒྱལ་གྱི་ནད་པའི་ཚོ་ལ་ཁྱད་པར་ག་རེ་འདུག་ད་དཔེར་ན་བོད་པ་མང་པོ་ཅིག་བོད་སྨན་འདི་རྒྱུན་རིང་པོ་ཞེ་པོ་ཅིག་ཟ་དགོས་ཀྱི་གསུང་ཡ་དང་འདི་འདྲས་ཀྱི་དཀའ་ངལ་ཅིག་བཤད་དེ་ནས་ཕྱི་རྒྱལ་གྱི་ནད་པ་ཚོས་བོད་སྨན་སྤྱོད་པའི་སྐབས་སུ་ཡང་བོད་པ་དང་མི་འདྲ་ག་རེ་འདུག་ཨེམ་ཆི་ལགས། ད་དེ་ལ་ཁྱད་པར་གཉིས་འདུག་རེད་བ། ངས་འདུག་ལྟ་དུས་སྨན་བཅོས་བྱེད་དུས་ཙམ་པ་ད་ང་ཚོ་བོད་པ་མང་ཆེ་སྤྱི་བཏང་གི་ད་ཅིག་ནང་ཆོས་དང་དེ་འདྲ་ལ་དཔེ་མི་སྲིད་དད་པ་ཆེན་པོ་ཡོད་པ་ཅིག་རེད། གཉིས་པ་ནི་དད་པ་ཡོད་པ་དེ་བདེན་པ་རེད། བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ཟས་སྤྱོད་དེ་ཚོ་ལ་ཡང་ཞེ་པོ་ཅིག་ང་ཚོ་བོད་པ་ཚོ་གི་འཛེམ་གྱི་མི་འདུག་གང་ཞིག་ཅིག་ཟ་སྙིང་བྲོ་གི་འདུག་ན་ད་ཨེམ་ཆི་ལབ་ད་ལབ་རེད་ན་ད་རེས་ཅིག་ཟ་ཆོག་གལ་ཆེན་མ་རེད་ཟས་སྤྱོད་ལ། འདི་ཅིག་བྱེད་དུས་ཙམ་པ་ཨ་ནི་ད་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སྨན་གཞུང་ནང་ལ་ན་ཚ་འདི་སློང་མཁན་གྱི་རྐྱེན་འདྲ་བོ་འདི་གཙོ་བོ་འདི་ད་རྒྱུ་ལ་རྐྱེན་འཕྲད་ཅིག་ལངས་དགོས་དུས་ཙམ་པ་ཟས་དང་སྤྱོད་ལམ་གཉིས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་འདི་ལ་ཡ་དོ་སྣང་བྱས་པ་ཡིན་ན་ན་ཚ་མ་ན་ཡ་ཅིག་ན་བ་འདི་མགྱོགས་པོ་དྲག་ཐུབ་ཡ་ལོག་མ་རྒྱག་ཡ་ད་འདི་ཚོ་ལ་ཡ་དགེ་ཕན་ཞེ་པོ་ཅིག་ཡོད་རེད་བ། ད་ཕྱི་ལུགས་ཀྱི་ནད་པ་འདྲ་བོ་ཅིག་ལ་ང་ཚོས་ལབ་ཡིན་ན་ཁྱེད་རང་དཔེར་ན་ཊོ་མེ་ཊོ་དང་ཁྱི་ར་འདི་འདྲས་དང་སྦྲང་རྩི་མ་ཟ་ལབ་ན། ཁོ་རྦད་ཁོ་རང་ནི་ཟ་གི་མི་འདུག་ཨ། དེ་བྱེད་དུས་ཙམ་པ་ལམ་སང་འདི་གི་ཅིག་ཁོ་རང་མ་ཟ་བ་ཡིན་ཙང་འདི་ཅིག་གཟུགས་པོའི་ནང་ལ་ཡང་ཅིག་དྲོད་བཅོས་བྱེད་དགོས་ཟེར་ན་ལམ་སང་བྱེད་དུས་ཙམ་པ་ཕན་བདེ་གི་དེ་རེད། ཁ་སྔོན་མ་ང་དེ་འདི་རེད་ག་རེ་ཟེར་མེལ་བོན་ད་ལྟ་ཨོ་སི་ཀྲི་ལི་ཡ་འགྲོ་དུས་ཙམ་པ་བུ་མོ་ཅིག་སླེབས་སོང་རེད་བ། ཁོ་རང་རྟག་པར་རེ་ཞིག་ད་ང་ཚོ་རྩ་དང་ཆུ་དེ་དུས་གྲང་རླུང་གི་ན་ཚ་ཤུགས་ཆེན་པོ་འདུག་ཁྱེད་རང་གྲོད་ཁོག་སྦོས་ཡས་འདི་དང་ཨ་ནི་མཚམས་མཚམས་ཁ་ལག་འཇུ་གི་ཡོད་ས་མ་རེད། བྱས་ཙང་རང་ཁ་ལག་གྲང་མོ་ཅིག་མ་ཟ་ལབ་ཡོད་རེད་བ། དེ་མ་ཟ་ལབ་དུས་ཙམ་པ་ང་ག་རེ་ཟ་དགོས་རེད་ཟེར། ད་ད་རེས་གཅིག་པོ་ཅིག་རང་ཅིག་བརྟག་དཔྱད་བྱེད་ད་ལས། སུབ་ཚ་པོ་ཅིག་བཏུང་ན་འགྲིག་གི་རེད། ཅི་ཀིན་སུབ་འདྲ་ཡིན་ན་ཝེ་ཇི་ཊེ་བལ་སུབ་ཚ་པོ་ཅིག་བཏང་སྟེ་བཏུང་ལབ་དུས་ཙམ་པ། ཁོ་རང་གིས་སུབ་དེ་བཏུང་ནས་སྐར་མ་15་20་གཞུག་ལ་དུས་རྒྱུན་ང་གྲོད་ཁོག་སྦོས་ཡས་དང་དགག་སྒྲིག་རྒྱག་ཡས་མང་པོ་ཡོད། དེ་ཁྱོན་ནས་རྒྱག་མ་བཅུག་དེ་འདྲས་བཤད་བསྡད་དགོས། ད་དེ་ཡིན་དུས་ཙམ་པ་ད་བོད་པའི་གི་སྨན་བཅོས་འདི་ཕྱི་ལུགས་ནང་བཞིན་བྱས་ནས་མི་ཚེ་རང་ད་ཟ་དགོས་ཡས་གང་ཡང་ཡོད་མ་རེད། དཔེར་ན་ན་ཚ་འདྲ་པོ་གཅིག་ཡིན་པ་ཡིན་ན་ཕོ་བའི་སྨན་ཡིན་ན་ཕོ་བའི་སྨན་དེ་ལོ་གསུམ་བཞི་ལྔ་དེ་འདྲས་ད་ཉུང་མཐའ་ལ་ཟ་དགོས་ཡས་དེ་འདྲ་ཆགས་འགྲོ་དགོས་ཀྱི་རེད། ནས་ཁོ་རང་ན་ཚའི་གི་གནས་སྟངས་ཅིག་ཡོད་རེད་པ། ད་ཕོ་བའི་ན་ཚ་དེ་རྒྱུན་རིང་ལོས་ག་ཚོད་ནས་ན་ཚ་གཏིང་རིང་ལོས་ག་འདྲས་ཕྱིན་འདུག་དེ་འདྲས་ལ་ཐོག་བྱས་བྱས་ཨ་ནི་སྨན་འདི་ད་ལོ་གསུམ་བཞི་དེ་འདྲས་ཁ་ཤས་ལ་ཟླ་བ་6་ཟ་ན་འགྲིག་གི་དེ་འདྲས་མང་པོ་ཡོད་རེད། ང་ཚོས་དཔེར་ན་སྨན་བཅོས་བྱས་ཨ་ནི་མ་གི་ལ་ཕྱི་ལུགས་ཀྱི་དུ་བ་བརྟག་དཔྱད་བྱེད་ག་དེ་འདྲས་དཔེར་ན་ཕོ་བའི་ནང་ལ་རྨ་ཡོད་བསྡད་པ་ཕོ་བའི་ནང་གཉན་ཁ་ཡོད་བསྡད་རྒྱུ་དེ་འདྲས་ཅིག་ཁྲག་ཤེད་དང་ཁྲག་གི་ནང་ཚི་ལུ་ཡོད་བསྡད་མཁན། ཨ་ནི་མཆིན་པའི་ནང་ལ་སྐྲན་དང་མཆིན་པའི་ནང་ལོགས་ལ་ཡང་ཁ་ཤས་ཁོང་ཚོ་འདི་འདུག་ཟེར་ད་ཚི་ལུ་དེ་འདྲ་ཆགས་སྐྲན་དེ་འདྲ། དེ་ཚོ་ལ་ཡང་ཟླ་བ་གསུམ་བཞི་དེ་འདྲ་སྨན་བཏང་བྱས། ཕར་དེ་བྱེད་དུས་ང་ཚོ་གིས་ད་བརྟག་དཔྱད་ཞུས་ལབ་དུས་ཨོ་ད་སྔོན་མ་རྩིས་བྱས་ན་བརྒྱ་ཆ་དེ་ག་ཞིག་དྲག་འདུག་ཨ་ཟེར་གྱི་འདུག་ལས། ད་མིའི་མི་ཚེ་ཁོ་རང་ཆ་ཚང་ཁོ་རང་ན་ཚ་གཅིག་ལ་སྨན་ཟ་མ་དགོས་པ་དེ་བོད་པའི་སྨན་ནང་ལ་ཡོད་རེད། ཡིན་ན་ཡང་དུས་ཚོད་ཉུང་མཐའ་ལ་ལོ་གསུམ་བཞི་ད་ན་ཚ་ལ་བལྟས་བྱས་སྨན་ཟ་དགོས་པ་དེ་གལ་ཆེན་པོ་ཡིན་པ་དེ་ད་བོད་པའི་སྨན་ནང་ལ་ཅིག་བྱེད་ཐུབ་པ་ཡིན་ན། རྩ་བའི་གི་བོད་པའི་སྨན་སྒང་ག་ལོ་ཕྱི་རྒྱལ་སྨན་ལ་གཉན་འཇོམས་དང་ཟུག་འཇག་དང་དེ་འདྲའི་སྨན་མིན་དུས་ན་ཚ་ཁོ་རང་རང་ལ་ཕན་ཡས་ཀྱི་སྨན་ཡིན་དུས་ཙམ་པ་ཧ་ལས་པའི་གི་ནུས་པ་ཐོན་པོ་ཡོད་པ་ཕན་པོ་ཡོད་པ་ཞོགས་ལོང་མེད་པ། དཔེར་ན་སྨན་ཅིག་ཟས་པ་ཡིན་ན་འདི་གི་ད་ཅིག་སའིཌ་ཨི་ཕེཀ་འདྲ་པོ་འདི་ལ་ཡ་བལྟས་བྱས་ཨ་ནི་མི་ཚེ་ཁོ་རང་སྨན་ཟ་དགོས་ཡ་ཆུ་ཚོད་མ་ཟ་ཁོ་སྐོར་ར་རྒྱབ་དགོས་ཡ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད་ཁོ། ལགས་སོ། ཨེམ་ཆི་ལགས་ད་ད་ནང་བཞིན་བོད་པའི་གི་སྨན་འདི་ད་ཕྱི་རྒྱལ་ཐོག་ལ་ཡ་ཕན་ཡོན་འདི་རྒྱ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། བཙན་བྱོལ་ལ་ཡི་ཆ་བཞག་པ་ཡིན་ན་གོང་ས་མཆོག་དབུ་ཁྲིད་པའི་ད་ལོ་བསྡོམས་ན་འདི་ག་ཅིག་སྐུ་ངལ་བསྐྱོན་པའི་འབྲས་བུ་ར་དེ་ད་རྒྱ་གར་གཞུང་རང་ནས་གསོ་བ་རིག་པ་དེ་ཁྲིམས་མཐུན་ཅན་ལ་བསྒྱུར་ཐུབ་པ་ཅིག་བྱུང་བ་རེད་བ། ད་རྒྱལ་སྤྱིའི་ཐོག་ལ་ཆ་བཞག་པ་ཡིན་ན་ད་གཙོ་བོ་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་བོད་སྨན་དེ་ཁྲིམས་མཐུན་ཅན་ལ་བསྒྱུར་ཡ་དེ་ལ་ལམ་ཐག་དེ་རིང་ལོས་ག་པར་སླེབས་ཡོད་ན། ད་དེ་ད་ལྟ་རྒྱལ་སྤྱིའི་ཐོག་ལ་དམིགས་བསལ་གྱི་ཞུ་ཤེས་ཀྱི་མི་འདུག་སྤྱིར་བཏང་ནས་མང་ཚོགས་ཀྱི་ཐོག་ནས་བྱས་པ་ཡིན་ན་རེད་བ། ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་རང་གིས་ད་བོད་གཞུང་སྨན་རྩིས་ཁང་བཙུགས་གནང་བ་རེད། སྨན་དང་རྩིས་གཉིས་འདིའི་ནང་ལོགས་ནས་ད་སྨན་གྱི་གསོ་བ་རིག་པ་འདི་གི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ནང་པའི་གི་ཆོས་དང་ཨ་ནི་སྨན་གཉིས་དེ་ཧ་ལས་པའི་གི་ད་ཅིག་སྡུག་བསྔལ་སེལ་ཡས་དང་ཅིག་བདེ་བ་སྒྲུབ་ཐུབ་ཡས་དང་ཨ་ནི་སྤྱི་ཚོགས་དཀའ་ངལ་སེལ་མང་པོ་ཅིག་ལ་ཡ་དགོས་པ་རྒྱུ་མཚན་ཞེ་པོ་ཅིག་ཡོད་པ་ཡིན་ཙང་དང་པོ་ནས་སྨན་རྩིས་ཁང་བཙུགས་གནང་དེ་ལ་ཡ་ད་དེ་འདྲ་བོད་ཀྱི་སྨན་འདི་ད་པོར་མོར་བྱས་ན་འདི་འདྲ་སྐྱབས་མགོན་རིན་པོ་ཆེ་ཡ་མཇལ་ཁ་ཡོང་དུས་ཙམ་པ་ཁྱེད་རང་བོད་སྨན་ཟ་ཤོག་བོད་སྨན་འདི་ཕན་གྱི་རེད། ཕྱི་ལུགས་སྨན་དང་བོད་སྨན་མཉམ་དུ་ཟ་ཤོག་ཁ་ཤས་ལ་འདི་འདྲ་གསུངས་ན་ཧ་ལས་པའི་ཕན་ཐོགས་བྱུང་བ་རེད། འདིའི་ནང་ནས་ཨ་ནི་ རྒྱ་གར་ནང་ལོགས་ལ་ཡང་ཁྲིམས་མཐུན་ཡོང་མཁན་དེ་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་པ་གཅིག་ཨ་ནི་བོད་སྨན་འདི་ཡང་གཅིག་ཁོང་ཚོ་གི་ཨ་ཡུར་ཝེ་དིག་དང་བོད་པའི་སྨན་གཉིས་དེ་སྔོན་མ་འདི་བ་ཡིན་ན་གཅིག་པ་རེད་ཟེར་ལབ་བསྡད་ཡོད་རེད། དེ་གཉིས་གཅིག་པ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་བོད་པའི་སྨན་ཟེར་ཟུར་དུ་ཡང་ངོས་ལེན་བྱེད་དགོས་གལ་ཡོད་མ་རེད། ད་ང་ཚོས་ཟེར་ན་འདི་གཉིས་གཅིག་པ་མ་རེད་ཟེར། རྦད་ཁོ་རང་ནས་གཞི་རྩ་འདྲ་བོ་ཡོད་པ་ཡིན་ན་མར་གཏིང་ལ་མར་ཕྱིན་པ་ཡིན་ན་ཨ་ནི་འདིའི་ནང་ལ་ཡང་མ་འདྲ་བའི་རིགས་མང་པོ། དཔེར་ན་ཆམ་པ་འདྲ་བོ་ཅིག་ཡིན་ན་རེད་བ། རྒྱ་གར་གྱི་མགོ་ལ་ཞྭ་མོ་དེ་ཡིན་གཅིག་མིན་གཅིག་གོན་དགོས་རེད་ཟེར་ལབ་དགོས་རེད། འདི་གི་ཆམ་པ་རྒྱག་གི་མ་རེད་ཟེར་ཡོད་ར། ང་ཚོ་བོད་པའི་གི་ཞྭ་མོ་གོན་དགོས་མ་རེད་ཟེར། རྐང་པ་ལ་ཇུ་ཏ་དེ་ཡིན་གཅིག་མིན་གཅིག་གོན་དགོས་རེད་ཟེར། རྐང་པ་འཁྱག་ན་ཆམ་པ་རྒྱག་གི་རེད་ཟེར་ཡོད་ར། ད་འདི་ནང་བཞིན་བྱས་ནས་ལ་ཕུག་འདི་ཁོང་ཚོ་གི་གྲང་མོ་རེད་ཟེར་གི་ཡོད་རེད། ང་ཚོ་བོད་པའི་སྨན་གཞུང་ནང་ལ་ལ་ཕུག་གཞོན་ནུ་ཡང་དྲོ་མེ་དྲོད་སྐྱེད་ཟེར་ལ་ཁོ་དྲོད་ཡིན་པ་ཅིག་ལ་བརྩི་གི་རེད་བ། ལྷག་པར་དུ་གུར་གུམ་ཟེར་མཁན་ཁ་ཆེ་ཤ་སྐམ་ཟེར་མཁན་ཚོའི་སྨན་ནང་བེད་སྤྱོད་བཏང་དུས་ཁོང་ཚོ་གི་འདི་དྲོད་བརྩི་གི་འདུག་ང་ཚོ་འདི་གྲང་མོ་རེད། འདི་གི་ཁྲག་ཤོར་དུས་ཙམ་པ་རྩ་ལ་ཁྲག་མ་འཇུ་བ་དང་འདི་འདྲས་ཀྱི་ཐོག་ནས་བཀག་ཡས་ལ་སྨན་འདི་བེད་སྤྱོད་བཏང་ཞིག་ད་ང་ཚོ་འདྲ་པོ་འདྲ་པོ་ཡིན་པའི་ནང་ལོགས་ལ་ཡང་མ་མཐུན་པ་དང་ཅིག་འདི་འདྲས་ཡོད་པའི་ཆ་ནས་ང་ཚོ་གཅིག་པ་མ་རེད་ཟེར། ད་ཁོང་ཚོ་འདིའི་སྐོར་ལ་ཡང་ང་ཚོ་ཅིག་བགྲོ་གླེང་མང་པོ་ཚོགས། ཨ་ནི་ག་རེ་ཟེར་དགོས་རེད། ཨ་ཡུར་ཝེ་དིག་དང་བོད་པའི་གི་ཨེམ་ཆི་མཉམ་དུ་ལ་ཡ་ད་ག་རེ་ཟེར་དགོས་རེད། ང་རང་ཚོ་ཡིན་ན་ཅིག་ལོ་རྒྱུས་ཐོག་ནས་བོད་ཀྱི་གསོ་བ་རིག་པ་དང་ཨ་ཡུར་ཝེ་དིག་ཨ་ནི་བོད་པའི་གི་བརྟག་དཔྱད་བྱས་དེ་ཚོ་མང་པོ་ཅིག་ལ་ཡང་ང་ཚོ་ཕར་ཚུར་བགྲོ་གླེང་བྱས་བྱས་མཐའ་མ་བོད་པའི་སྨན་དང་ཨ་ཡུར་ཝེ་དིག་བརྒྱ་ཆ་45་ཕལ་ཆེར་ལོགས་ཀ་རེད་ཤག་ཟེར་དེ་འདྲ་བྱུང་བ་རེད། དེ་ཡིན་དུས་ད་རྒྱ་གར་ནང་ལ་བོད་པའི་སྨན་ངོས་ལེན་བྱེད་ཡས་ཀྱི་གཙོ་བོ་དེ་རིག་གཞུང་གཅིག་འདྲ་བོ་ཡིན་པ་ལ་གཅིག་པ་མིན་པ་གཅིག་ལ་དེ་ལ་ཡང་ཁྱད་ཆོས་མ་འདྲ་བ་ཐུན་མོང་བའི་ཁྱད་ཆོས་ཡོད་པ་དེ་གཅིག་ད་ཕྱི་ལོགས་ནང་ལོགས་ལ་ད་ཕྱི་རྒྱལ་ནང་ལོགས་ལ་ང་ཚོ་ད་བོད་པའི་སྨན་ངོས་ལེན་བྱེད་ཡས་སྐོར་ལ་སྔོན་མ་ཨ་དཀོན་རིན་པོ་ཆེ་དང་ཁོང་ཚོ་གི་དབྱིན་ཇི་ལུང་པ་ལ་ཡ་གཅིག་གྲོས་ཚོགས་ནང་ལ་ཡ་འདི་གའི་དེའི་སྒྲོམ་གཞི་ཡར་བླངས་བྱས་ད་བོད་པའི་གསོ་བ་རིག་པ་འདི་ཕན་པ་ལག་ལེན་བྱེད་ཐུབ་ཡས་དང་འདི་ལ་ཡ་ངོས་ལེན་ཡོང་ཡས་ཀྱི་འབད་བརྩོན་མང་པོ་གནང་བཞག་གནང་ནི་ད་མཐའ་མ་མཐའ་མ་དེ་ལ་ཡ་འབད་བརྩོན་གནང་བྱས་རྒྱབ་སྐྱོར་ཞེ་པོ་ཅིག་ད་མང་ཚོགས་ངོས་ནས་ད་རྒྱབ་སྐྱོར་ཞེ་པོ་ཅིག་ཡོད་རེད། གང་ཞིག་ན་རྒྱ་གར་ནང་ལ་སླེབས་པ་ཡིན་ན་ཕྱི་རྒྱལ་དེ་བ་ལ་ཕྱིན་པ་ཡིན་ན་བོད་པའི་སྨན་ཟེར་དུས་ཙམ་པ་ཁོ་རང་ཚོ་གི་དངོས་གནས་ཀྱི་ད་ཅིག་གཟེངས་སུ་ཐོན་པ་ཅིག་དང་བོད་པའི་སྨན་འདི་གི་ཕན་ཐོགས་ཞེ་པོ་ཅིག་ཡོང་གི་ཡོད་པ་ཅིག་དང་ཨ་ནི་བོད་པའི་གི་ད་ཨེམ་ཆི་ཚོ་གི་ནད་པ་ཚོ་ལ་ཕར་ཅིག་འབྲེལ་བ་བྱེད་སྟངས་དང་དེ་ཚོའི་སྐོར་ལ་ཡ་ཟས་སྤྱོད་དང་ཨ་ནི་བརྟག་དཔྱད་བྱེད་སྟངས་འདིའི་སྐོར་ལ་ཡ་ཧ་ལམ་མ་འདྲ་བ་ཅིག་ཁོ་རང་ཚོ་ཐོག་དུས་ཙམ་པ་རེ་བ་ཆེན་པོ་ཅིག་དང་ཡིད་ཆེས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད། ད་ཡིན་ན་ཁྲིམས་མཐུན་ཐོག་ནས་བྱས་དེ་ལ་ད་ད་ལྟ་ང་ཚོ་ག་ཚོད་འགྲོ་ཐུབ་མ་ཐུབ་ན་ད་མུ་མཐུད་ནས་ལས་གཞི་འགྲོ་དགོས་ཡ་ཅིག་འབད་བརྩོན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བྱས་ཨ་ཅེ་ལགས་ལ་ཡང་དྲི་བ་ཡོད་པ་ཡིན་ན་ཞལ་པར་ནང་ནས་དྲི་བ་ཕུལ་ཡག་གི་གོ་སྐབས་ཕུལ་གི་ཡིན། ད་ལྟ་སྔོན་ལ་ཡ་ཞལ་པར་གཅིག་སླེབས་ཚར་ཤག་བྱས་ཙང་ཞལ་པར་དེ་ལེན་གི་ཡིན། རྡ་རམ་ས་ལ་ནས་ནེ་ཏན་ལགས་ཡིན་པ་འདྲ། ད་མཚན་དེ་གསལ་པོ་མི་འདུག་གསུང་རོགས་གནང་། ལགས་གསུང་རོགས་གནང་། ལགས་སོ་ཨེམ་ཆི་ལགས། ལགས་གསུང་རོགས་གནང་། ཨེམ་ཆི་ལགས་ང་དེ་བཀའ་འདྲི་ཅིག་ཞུ་ཡ་ཡོད་རེད་བ། ཨ་ནི་ང་སྔོན་མ་ད་ལྟ་ངའི་སྤུ་གུ་བྱས་ང་ལ་བུ་གཉིས་ཡོད་རེད་བ། ང་བུ་གཉིས་ཡོད་རེད་བ། ཁྱེད་རང་གི་རྒྱབ་ལོགས་དེ་ནས་ ཧེ་པི་ཊའི་ཊི་ད་ལྟ་དེའི་དུང་བ་ལ། ལགས་སོ་གོ་གི་འདུག་གསུང་རོགས་གནང་། ཁྱེད་རང་རྒྱབ་ལོགས་ཀྱི་སྒྲ་ཆེན་པོ་ཞིག་འདུག་དེ་མར་སེལ་རོགས་གནང་། ལགས་སོ། ད་ཞལ་པར་གནང་མཁན་འདི་བརླགས་པ་འདྲ། ཨེམ་ཆི་ལགས་སྤྱི་ཡོངས་ཀྱི་ད་ངའི་བརྗོད་གཞི་གཞན་དག་འདི་བཀའ་འདྲི་ཞུ་དགོས་བསམ་བྱུང་། བོད་པའི་སྤྱི་ཚོགས་ཀྱི་ཁྲོད་ལ་ཡ་ད་ནད་གཞི་ཁྱབ་ཆེ་ཤོས་ཅིག་དང་ཉེན་ཁ་ཆེ་ཤོས་འདི་ག་རེ་ག་རེ་ཡིན་ན། ད་ནད་གཞི་ད་མང་པོ་ཡོད་རེད་དེ། ཡིན་ན་འདི་ནང་ད་གལ་ཆེ་ཤོས་འདྲ་བོ་དེ་ད་ང་ཚོའི་འདུག་ཟེར་བཞིན་པ་ད་ལྟ་སྤྱི་ཚོགས་ནང་ལ་ནད་གཞི་ཁྱབ་ཆེ་ཤོས་ཞེ་པོ་ཅིག་རེད་ཟེར་ནས་ང་ཚོ་ཡང་འདི་བོད་པའི་ནང་ལ་ན་ཚ་འདི་འདྲ་རེད་ཟེར་ནས་དམིགས་བསལ་གྱི་ང་ཚོ་ན་ཚ་འདི་རེད་ཟེར་ནས་ཞུ་ཡ་ཁག་པོ་རེད་ཟེར། ཡིན་ན་ཡང་ང་རེ་འདུག་ཟེར་ལྟ་དུས་ཙམ་པ་ད་ན་ཚ་ཅིག་ང་ཚོས་ཧ་མ་གོ་བའི་གི་ན་ཚ་འདི་འདྲ་ད་ཅིག་འདྲ་མ་འདྲ་མང་པོ་ཡོད་ར། དཔེར་ན་རེག་དུག་བཟོ་འདྲ་འགོས་ནད་བཟོ་འདྲ་འདི་འདྲ་དང་ཨ་ནི་ཧེ་པ་ཊའི་ཊི་སི་བི་བཟོ་འདྲ་འདི་འདྲ་ཡོད་ར། དེ་ཚོའི་གྲས་དེ་ཚོ་ད་ང་རང་ཚོ་སྔོན་མའི་གི་ཐོག་ནས་བྱས་ན་བརྟག་དཔྱད་དེ་ཚོ་ནང་ལ་མང་ཆེ་ཁྲག་དང་དེ་འདྲ་ཞིབ་པོ་ཅིག་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། ད་དེ་ནད་འབུ་ཡོད་པའི་རིགས་དེ་ཚོ་མང་ཆེ་ད་ཕྱི་ལུགས་ངོས་ནས་བརྟག་དཔྱད་བྱས་བྱས་ཡོད་མེད། དཔེར་ན་ང་རྡ་རམ་ས་ལ་ཡིན་དུས་ད་ག་རང་ཤེས་བསྡད་དགོས། དེ་བ་ལ་ཤེས་བསྡད་དགོས། ཁྱེད་རང་ཚོ་ཧེ་པ་ཊའི་ཊི་སི་བརྟག་དཔྱད་བྱེད་ཀྱི་ཡོད་མེད། དཔེར་ན་ང་ཚོ་རྩ་ལྟ་དུས་ཙམ་པ་ནད་འབུ་ཡོད་མེད་ཀྱི་གཞི་རྩའི་གི་རྩ་ཡི་ནང་ནས་ང་ཚོ་ཤེས་ཀྱི་རེད། དེ་ཡིན་ན་ཁོ་ཀོན་ཕོར་མེ་ཤན་ཟེར་དུས་ཙམ་ད་ཁོ་བརྒྱ་ཆ་100་ཐམ་པ་འདུག་མི་འདུག་དངོས་གནས་རང་གི་གཏན་འཁེལ་དོན་དག་ལ་ཡིན་གཅིག་མིན་གཅིག་ཕྱི་རྒྱལ་སྨན་ཁང་ལ་ཕྱིན་བྱས་ཁྲག་དེ་བརྟག་དཔྱད་བྱེད། གལ་སྲིད་འདུག་ལབ་ན་ཨ་ནི་ཟས་སྤྱོད་སྨན་བཅོས་འདི་འདྲ་བྱེད་དགོས་རེད། ཨ་ནི་སྨན་ཟ་དགོས་རེད་འདི་ལབ་བསྡད་ཡོད། རེད། ད་འདི་ནང་ནས་ཧེ་པ་ཊའི་ཊི་སི་དང་དེ་ནི་ཕོ་བའི་གི་ན་ཚ་ཡོད་པ་དེ་ངན་གི་གཅིག་ཡོད་རེད་བ། དེ་ཚོའི་གྲས་ད་མང་པོ་ཞེ་པོ་ཅིག་རེད། ཡིན་ནའི་གི་ད་རེག་དུག་གི་ན་ཚ་དེ་ཚོ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ཧ་ལས་པ་དེ་འདྲ་ངས་རྡ་རམ་ས་ལ་དེ་འདྲ་ལ་མང་པོ་མཐོང་མ་སོང་། ཡིན་ནའང་དེ་ཚོ་ཡོང་མ་ཤེས་པ་གང་ཡང་མ་རེད་བསམ་གྱི་འདུག་ད་དེང་སང་ཅིག་ག་རེ་ཟེར་དགོས་རེད། ལོ་གཞོན་སྐྱེས་མང་པོ་ཅིག་གིས་བསམ་བློ་ཞིབ་པོ་ཅིག་བཏང་མ་ཐུབ་པ་བྱས། ཨ་ནི་དེང་སང་གི་ཅིག་ཕྱི་ལོགས་མི་གི་འགྲོ་སྟངས་འདི་སྙིང་རྗེ་པོ་རབ་ཅིག་མཐོང་། འདིའི་རྐུབ་ལ་ཡ་རྗེས་འབྲང་བྱས། ཨ་ནི་འདི་ནས་ཅིག་ག་རེ་ཟེར་དགོས་རེད། བརྒྱུད་རིམ་འདྲ་པོ་ཅིག་ནང་ལ་ཡ་མཐུད་ཕྱིན་བྱས། ཨ་ནི་ཅིག་ག་རེ་ཟེར་བཏུང་ཆང་ཨ་རག་བཟོ་རོགས་འདི་འདྲ། ཨ་ནི་ཐ་མག་བཟོ་རོགས། འདི་འདྲའི་འདི་འདྲའི་ལ་ཕར་འབྲེལ་བ་བྱེད་དུས་ཙམ་པ་སོ་སོ་གི་གྲོགས་པོ་ངན་པ་ལྟ་བུ་དང་ད་འདི་འདྲའི་ཐུག་སྡོད་དུས་ཙམ་པ་ཁོ་ལ་ཡ་ཅིག་ངོ་སྤྲོད་འདྲ་པོ་བྱས། ཨ་ནི་ཁོ་ཐེངས་མ་གཅིག་བཏུང་གཉིས་བཏུང་འདི་འདྲའི་གི་ཐོག་ནས་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཉེན་ཁ་ལྗིད་པོ་ཡོང་ཡས་དང་། ལྷག་པར་དུ་བོད་འདི་བ་ལ་ཡིན་ན་དེ་ཚོའི་གྲས་ཚོ་ཧ་ལས་པའི་གི་ད་ཅིག་སྔོན་མ་འདི་བ་གོ་ཡ་ཞིག་དུས་ཙམ་པ་ད་སྨད་འཚོང་བ་དེ་འདྲ་མང་པོ་ཡོང་དུས་ཅིག་ཡོང་གི་རེད་ཟེར་གི་ཡོད་རེད་པ། བྱས་འདི་འདྲའི་སྐོར་ལ་ངས་སྔོན་མ་འདི་བ་ནས་ཏོག་ཙམ་ཏོག་ཙམ་ང་ག་རེ་ཟེར་དགོས་རེད། འཕྲོད་བསྟེན་སྐོར་ལ་ཡ་ཕར་སྐད་ཆ་བཤད་དུས་ཙམ་པ་ནས་ང་རང་ཚོ་མི་རིགས་དང་ཨ་ནི་སོ་སོ་གི་དཔལ་འབྱོར་ད་མང་པོ་ཞེ་པོ་ཅིག་ལ་གནོད་ཀྱི་ཡོད་པ་དེ་སྔོན་ནས་ཤེས་བྱས། ཨ་ནི་འདི་ག་རེ་ཟེར་ལག་ལེན་བསྟར་ན་ཡག་པོ་ཡོད་རེད། འདི་མ་ཤེས་པའི་ཐོག་ནས་དེ་འདྲའི་ཅིག་ཡོད་རེད། སྐྱིད་པོ་ཡོད་རེད་ཟེར་དེ་ཚང་མ་ཅིག་སོ་སོ་ཀླད་པའི་ནང་གོ་བ་ཙམ་ཅིག་དེ་ལ་ལག་ལེན་བྱས་པ་ཡིན་ན་ཨ་ནི་སོ་སོ་ལ་འགྱོད་པ་སྐྱེ་དུས་ཕྱི་དྲགས་བསྡད་ཡོད་རེད། བྱས་ཙང་འདི་ང་ཚོ་མི་རིགས་ལ་གནོད་ཡས་ཀྱི་གཞི་རྩ་གཙོ་བོ་དེ་ད་འདི་འདྲའི་ཐོག་ནས་ཡོང་གི་ཡོད་ཙང་། མི་རིགས་ཀྱི་ཐོག་ནས་ང་རང་ཚོ་ཚང་མ་འཕྲོ་བརླག་འགྲོ་གི་ཡོད་རེད། འདི་ཚོ་ལ་དཔེ་མི་སྲིད་ཞབས་ཕྱི་ཞུ་མ་ཐུབ་ན་ཞབས་འདེགས་ཞུ་མ་དགོས་པ་དེ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་འདྲ་ཞུ་བསྡད་ཡོད། ལགས་སོ། ཨེམ་ཆི་ལགས་ད་ཞལ་པར་མང་པོ་ཞིག་སླེབས་འདུག་དང་པོ་དེ་ལྡེ་ར་ལྡུན་ནས་ཞལ་པར་གཅིག་འདུག་ཌུར་བན་ལགས་བྱས། དེ་ནས་མོན་གྷོ་ནས་ཀརྨ་དབང་འདུས་ལགས་འདུག་ཁོ་གཉིས་གཉིས་སྔོན་ལེན་གྱི་ཡིན། གསུང་རོགས་གནང་། མོན་གྷོ་ནས། གསན་གྱི་འདུག་ལགས་འདུག་གསུང་རོགས་གནང་། ཨོ་ད་ནི་ང་ལྡེ་ར་ལྡུན་ལབ་ཀྱི་ཡོད་རེད་བ། ད་ལྟ་ཨེམ་ཆི་ལགས་བཀའ་འདྲི་ཞུ་ཡ་ཡིན་ལ། ཨེམ་ཆི་ལགས་ལ་ཡ་ད་ལྟ་བོད་ཀྱི་གསོ་བ་རིག་པ་དེ་ད་ལྟ་ཨ་ནི་བོད་ཀྱི་གསོ་བ་རིག་པ་དེ་ད་ནི་ད་ལྟ་ཨ་ནི་རྒྱ་གར་ནང་ལ་ད་ནི་ང་ཚོ་འདི་རྒྱ་གར་གཞུང་གི་ཨ་ནི་གཞུང་གི་དེབ་སྐྱེལ་བྱེད་ཐུབ་ཡོད་མ་རེད། ངོ་མ་ཡིན་ན་དེབ་སྐྱེལ་བྱེད་ཐུབ་ཡོད་མ་རེད། ད་ལྟ་ཨ་ནི་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་རྒྱ་གར་གཞུང་གི་དེབ་སྐྱེལ་བྱེད་ཐུབ་ཡ་དེ་ཚད་དེ་ག་བ་ཅིག་སླེབས་ཡོད་ན། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་འཛམ་གླིང་གི་ཁྱོན་ལ་ཡ་ཨ་ནི་ཅིག་བོད་ཀྱི་གསོ་བ་རིག་པ་དེ་ཨ་ནི་ཅིག་དེབ་སྐྱེལ་ཞུ་ཡ་དང་དེ་འདྲའི་སྒང་ལ་ཨ་ནི་ཕྱག་ལས་ཀྱི་ཚད་འདྲ་བོ་དེ་ག་བ་ཅིག་ལ་སླེབས་ཡོད་ན་དེ་ཅིག་སྐོར་ལ། ལགས་སོ། ཁྱེད་རང་དྲི་བ་དེ་གཉིས་གཉིས་ཀ་ང་གཉིས་དེ་ངས་དྲི་བ་ཕུལ་ཟིན་པའི་ལན་སྐྱོན་གྲུབ་སོང་། དེ་རྗེས་དེ་གསུང་རོགས་གནང་། ད་མོན་གྷོ་ནས་ཀརྨ་དབང་འདུས་ལགས་གསུང་རོགས་གནང་། ལགས། ད་ལྟ་འདི་ངའི་དྲི་བ་འདི་ཡིན། ད་ལྟ་འདི་ང་ཚོ་འདི་ཁྲག་ཤེད་ནད་པ་ཡོད་རེད་ལ། ནོ། ད་ང་ཚོ་བོད་པ་ནང་ལ་ཁྲག་ཤེད་ནད་པ་མང་པོ་འདུག་ཨ་ནི་ཁྲག་ཤེད་ནད་པ་དང་ཕྱི་ལུགས་སྨན་ཁང་བསྟེན་དུས་སྒང་ལ་ཨ་ནི་སྨན་འདི་མི་ཚེ་རང་ཟ་དགོས་རེད། ད་ལྟ་སྨན་ཚང་མ་ད་མི་ཚེ་ཟ་དགོས་ཡོད་ཤག་ཤག་དེ་ནས་ཟ་བསྡད་ཡོད། ཨ་ནི་ད་ང་ཚོ་བོད་སྨན་བཏང་བ་འདྲ་བྱས་ན་ད་ལྟ་ཨེམ་ཆི་ལགས་དེ་སྔོན་ལ་གསུངས་སོང་། ཨ་ནི་ད་བོད་སྨན་དེ་ཡང་ལོ་གཉིས་གསུམ་དེ་འདྲའི་བཞི་ལྔ་དེ་འདྲ་བཏང་བ་འདྲ་བྱས་ན་ཨ་ནི་དེ་སངས་དྲག་འགྲོ་གི་ཡོད་ན་འདི་གཅིག་བྱས། ཨ་ནི་དྲི་བ་གཉིས་པ་དེ་འདི་ཡིན། ད་ལྟ་དེ་པུས་མོ་ནད་པ་དེ་མང་པོ་ཞེ་པོ་ཞིག་འདུག་ལ། ད་ང་ཚོ་རྒན་ཁོག་ནང་དུ་པུས་མོ་ནད་པ་ད་དྲག་གི་མེད་ཤག་ཤག་འདྲ་བོ་བརྩི་བ་ད་ཁ་ཤས་ཟུག་སྨན་འདྲ་བོ་ཟ། པུས་མོ་ནད་པ་དེ་ཡང་སངས་དྲག་འགྲོ་ཡ་ནི་ཡོད་ན་ཨ་ནི་སྨན་དེ་ཅིག་གསུང་རོགས་གནང་། ཐུགས་རྗེ་གནང་། ཨེམ་ཆི་ལགས་དེ་ལན་ཐུང་ཐུང་གཉིས་གནང་རོགས་གནང་། ཨ་ལས་ལགས་སོ། ད་འདི་རེད་བ། ཁྲག་ཤེད་འདི་ལ་ཡ་ཁྲག་ཤེད་ཀྱི་ད་ཅིག་ཡོང་ཡས་ཀྱི་རྒྱུ་མཚན་གཉིས་ཡོད་རེད། བྱས་ཙང་རྒྱུ་མཚན་འདི་ཨེམ་ཆི་ལ་བརྟག་དཔྱད་བྱས་ནས་ཨེམ་ཆི་གིས་སྨན་སྤྲད་པ་ཡིན་ན་བོད་པའི་སྨན་ཐོག་ནས་ཁྲག་ཤེད་འདི་རླུང་ཤས་ཆེ་བ་དང་ཁྲག་ཤས་ཆེ་བ་གཉིས་ཡོད་རེད། འདི་གཉིས་དེ་ཧ་གོ་བ་ཡིན་ན། ཨ་ནི་དེ་ལ་ཡང་སྨན་བཅོས་བྱས་ནས་མི་ཚེ་རང་ད་སྨན་བཅོས་སྨན་ཟ་མ་དགོས་པ་དེ་འདྲ་བོད་སྨན་ཟས་ནས་ལོ་ལྔ་དྲུག་དེ་འདྲ་བྱས་ནས་དྲག་མཁན་དེ་འདྲ་མང་པོ་ཡོད་རེད། འདི་ཡིན་གཅིག་མིན་གཅིག་ཨེམ་ཆི་ལ་བརྟག་དཔྱད་བྱས་རྗེས་ཨ་ནི་སྨན་ག་རེ་བྲིས་པ་འདི་ཟ་ཡ་གཅིག་བྱས། གཉིས་པ་དེ་ཟས་སྤྱོད་དེ་དེ་ལས་གལ་ཆེ་གི་རེད་བསམ་གི་འདུག་ཟས་སྤྱོད་དེ་ཁྲག་ཤེད་སྐྱེ་ང་ཚོས་ཁྲག་ཤེད་ལ་ཉམས་ཞིབ་བྱས་པ་རེད། སྨན་རྩིས་ཁང་ནས་ཉམས་ཞིབ་བྱེད་དུས་ཙམ་པ་ཁྲག་ཤེད་དེ་འགྱུར་བ་གཙོ་བོ་དེ་ཟས་དང་སྤྱོད་ལམ་གཉིས་གཙོ་ཆེ་ཤོས་རེད་ཤག་མ་གཏོགས་སྨན་ལ་ཞེ་པོ་ཐུག་གི་མི་འདུག་ཟས་སྤྱོད་ཡག་པོ་བསྟེན་པ་ཡིན་ན་ཁྲག་ཤེད་མཐོ་པོ་ཡིན་ན་རང་ཤུགས་ཀྱིས་མར་ཆག་གི་འདུག་ཟས་སྤྱོད་མ་བསྟེན་པ་ཡིན་ན་སྨན་ཟས་ན་ཁྲག་ཤེད་དེ་མཐོ་རུ་འགྲོ་རྗེས་ནི་ཁོ་བརྟན་པོ་མ་བསྡད་ཉེན་ཁ་ཚ་པོ། ད་ཁྲག་ཤེད་ན་ཚ་དེ་ཚོ་ཡག་པོ་བྱས་ནས་སྨན་བཅོས་ཡག་པོ་བྱས་དང་ཟས་སྤྱོད་ཡག་པོ་མ་བསྟེན་འདི་ཀླད་པའི་ནང་ལ་ཁྲག་ཤོར་རྗེས་ཨ་ནི་རྩ་འགྲིབ་ཀྱི་ན་ཚ་ཡོང་མཁན་མང་པོ་ཞེ་པོ་ཅིག་ཆགས། ཨ་ནི་འདི་གཅིག་ཕོག་ཚར་དུས་ཙམ་པ་ཁ་ཤས་ལ་རྩ་འགྲིབ་ན་ཚ་སྡུག་ཅག་དེ་ཕོག་དུས་ཨ་ནི་གཟུགས་པོ་འགུལ་སྐྱོད་རྒྱག་ཡ་མེད་པ་ཚང་མ་ལ་དཀའ་ངལ་ཡོང་གི་ཡོད་པ་གཅིག་ཡོད་དུས་དེ་ལ་ཡང་དོ་སྣང་ཡིན་གཅིག་མིན་གཅིག་གནང་། གཉིས་པ་པུས་མོ་འདི་ད་རྩ་བའི་གི་པུས་མོ་ན་ཡ་དེ་རིགས་མ་འདྲ་མང་པོ་ཡོད་རེད། སྤྱིར་བཏང་ནས་སོ་སོ་ལོག་གི་ན་ཚ་རེད། གཉིས་ནས་སུ་པུས་མོ་ནང་ལ་ཆུ་སེར། གསུམ་ནས་ཨ་ནི་ཡང་སྔོན་མ་ལུས་རྩལ་འདྲ་པོ་དེ་འདྲ་རྩེད་མོ་དེ་འདྲ་ཤུགས་ཆེན་པོ་རྩེས་པ་དེ་ནས་བརྡབ་སྐྱོག་དེ་འདྲ་མང་པོ་ཞེ་པོ་ཅིག་ལ་བལྟས་རྗེས་ཨ་ནི་གྲུམ་བུ་གི་ན་ཚ་ཡོང་བསྡད་དུས་ཙམ་པ་ཁོ་རང་གི་ན་ཚ་དང་འདི་རྒྱུ་མཚན་དང་རྐྱེན་ག་རེ་ཡིན་མིན་དེ་ལ་ཡང་བལྟས་རྗེས་སྨན་བཅོས་བྱས་པ་ཡིན་ན་ཨ་ནི་དྲག་མཁན་ཡོད་རེད། ཁ་ཤས་ཡང་ཅིག་དྲག་མ་ཐུབ་པ་ཡིན་ནའི་སོ་སོ་གོམ་པ་ཡ་ག་ལ་གང་འཚམ་སྔོན་མ་རྩིས་བྱས་ན་ཡག་པོ་འགྲོ་ཐུབ་མཁན། དེའི་ནང་ནས་མཚམས་མཚམས་ལ་ཡང་པུས་མོ་ནང་ལ་ད་སྨན་བཅོས་བྱེད་ཡ་ཞེ་དྲག་མེད་པ་ཡིན་ན་ཡང་པུས་མོ་གི་ཕྱི་ལུགས་ཀྱི་སྨན་བཅོས་བྱས་རྗེས་པུས་མོ་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ནི་རི་པི་ལེ་སི་མེན་ཊི་དེ་འདྲ་བྱས་པ་ཡིན་ན་ཕན་ཐོགས་མང་པོ་ཡོང་གི་འདུག་ཨ། ལགས་སོ། ཡང་བསྐྱར་སྒང་ཏོག་ནས་བསོད་ནམས་ལགས་དང་སོ་དཀར་སློབ་གྲྭ་ནས་སྐལ་བཟང་ལགས་གསུང་རོགས་གནང་། ཐུང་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 ། ལའོ། བཀྲ་ཤིས་བདེ་ལེགས། ང་སྒང་ཏོག་ནས་བསོད་ནམས། སྒང་ཏོག་ནས་བསོད་ནམས་རྒྱལ་མཚན་ཞུ་གི་ཡོད། གསུང་རོགས་གནང་། ཨ་ནི་ཨེམ་ཆི་ལགས། ཨེམ་ཆི་ལགས་ལ། ཨེམ་ཆི་ལགས་ལ་བཀའ་འདྲི་ཞུ་ཡ་དེ། ང་སྔོན་མ་རང་ནས་ད་ཕོ་བ་ན་དེ་རྒྱུན་རིང་པོ་དེ་ལྷག་སོང་། དེ་བར་སྐབས་ཅིག་ལ་བོད་སྨན་བསྟེན་པ་ཡིན། དེའི་རྗེས་ལ་ཡང་བོད་སྨན་ད་ཅིག་བར་མཚམས་དེ་བཞག་བྱས་དེ་འདྲ་ཟས་པ་ཡིན། ད་ད་ལྟ་ཅིག་ཕོ་བ་ལ་ཡང་ག་རེ་ར་ཅིག་སྨན་ག་རེ་ཟ་ན་ཡག་ག་ཡོད་ཡིན་ན་བཀའ་འདྲི་ཞུ་ཡ་ཡིན། དེ་བྱས་ན། ད་དེ་ངས་ཡག་ཤོས་དེ་ཁྱེད་རང་ང་ཚོ་གི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཡོད་ན་འདྲ། བོད་པའི་གི་ཨེམ་ཆི་སུ་ཡོད་ན་དེ་ལ་ཡ་རྩ་ཅིག་གཟིགས་བྱས། ཨ་ནི་ཕོ་བའི་གནས་སྟངས་ག་འདྲ་ཡོད་མེད་དེ་ལ་གཟིགས་བྱས། ཨ་ནི་སྨན་འདི་འདྲས་བྱས་པ་ཅིག་མཆོད་སོང་ན། འོ་དེ་དེ་རྒྱུན་རིང་པོ་མཆོད་པ་ཡིན་ན་ཡག་པོ་ཡོད་རེད་བསམ་གི་འདུག་ནོ། ལགས་སོ། སྐལ་བཟང་ལགས་གསུང་རོགས་གནང་། ཐོག་མ་ལ་མི་ལ་དེ་ཨ་ཙམ་ལ་ཐོག་མ་དེ་ར། ང་བོད་ག་ཡིན་ཟེར་ང་ཚོ་ད་ནི་དེ་གྲང་བ་ན་ཚ་དེ་མི་ཉུང་འདུག་བ། གྲང་བ་ན་ཚ་འདི་ནི་གྲང་བ་ན་ཚ་འདི་ཡིན་པས་ལ། འདི་ཡི་འདི་ལ་ད་ང་ཚོ་གི་ཅིག་སྔོན་འགོག་སོགས་ཅིག་ག་འདྲ་ག་འདྲ་གནང་དགོས་ཡོད་མེད། འདི་ལ་ཨ་ནི་ད་ཅིག་བོད་སྨན་བསྟེན་ན་ཡང་ཡག་ག་ཡོད་ན། ཡང་རྒྱ་སྨན་བསྟེན་ན་ཡོད་ན། ཨ་ནི་གལ་སྲིད་བོད་སྨན་བསྟེན་པ་ན་ད་ཅིག་སྤང་བྱ་དེ་འདྲ་མང་པོ་འདུག་ཨ་ནི་ཅིག་ག་འདྲ་ག་འདྲ་ཡིན་ན་དེ་ཐོག་ལ་ཡ་གྲང་བ་དེ་འདྲ་དེ་ཡ་མ་དེ་འདྲ་ཡོད་འདུག་ཨ། འདི་ ད་གསལ་པོ་ཆགས་སོང་། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གྲང་བའི་ན་ཚ་དེ་ཕྱི་ལུགས་ཨེམ་ཆི་གིས་ཁྱོན་ནས་རང་ཧ་གོ་གི་མ་རེད། དེ་ང་ཚོ་བོད་ལུགས་ཨེམ་ཆི་རང་གིས་དཔེར་ན་ན་ཚ་ཚ་གྲང་ཟེར་ཏེ་ཚ་བ་གྲང་བ། དཔེར་ན་མཁལ་མའི་ནང་ལ་དྲོད་མི་འདུག་ཟེར། ཕྱི་གི་ཨེམ་ཆི་རྩ་ལ་ཕྱིན་ན་མཁལ་མའི་ན་ཚ་རེད་ཟེར་མ་གཏོགས་གྲང་བ་རེད་རྩ་བ་ཉིད་ནས་ལབ་གི་མ་རེད། དེ་ཡིན་དུས་ཙམ་པ་བོད་ལུགས་ཨེམ་ཆི་སུ་ཡིན་ན་འདི་གཅིག་བྱས། ཨ་ནི་ལྷག་པར་དུ་སོ་སོ་ས་གནས་གང་ལ་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཡོད་ན་འདིའི་རྩ་ལ་ཕྱིན་བྱས། ཨ་ནི་རྩ་ལྟ་རྩ་ལྟ་བ་ནང་བཞིན་བྱས་ན་ཨེམ་ཆི་འདི་གི་ཟས་སྤྱོད་སྨན་ག་རེ་བསྟེན་ལབ་པ་དེ་མུ་མཐུད་ནས་བསྟེན་པ་ཡིན་ན་ལོ་2་ཟླ་བ་6་ཙམ་ཉུང་མཐའ་ལ་བྱས་པ་ཡིན་ན་ཧ་ལས་པའི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཨེམ་ཆི་ལགས། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་གཞུག་གུ་དེ་ལ་ད་བོད་པའི་ནང་ལ་རིན་ཆེན་རིལ་བུ་བེད་སྤྱོད་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེང་སང་ད་དུང་མང་འགྲོ་གི་ཡོད་པའི་རྣམ་པ་ཅིག་འདུག་རིན་ཆེན་རིལ་བུ་དེ་ཚོ་ཨེམ་ཆི་ལགས་ད་བོད་ནང་ལོགས་ནས་བཟོ་གི་རེད། ཕྱི་ལོགས་ནས་བཟོ་གི་ཡོད་རེད། ཁ་ཤས་ཀྱིས་ད་དེ་ཚོ་མང་དྲགས་ན་གནོད་ཀྱི་རེད་ཟེར་ཡ། དུས་ཚོད་རྒྱུན་རིང་པོས་ག་ཚད་བཞག་ཡོད་ན་ཟེར་ཡ་དེ་འདྲའི་དོགས་པ་མང་པོ་ཞིག་འདུག་ཨེམ་ཆི་ལགས་འགྲེལ་བཤད་ཞིག་ལགས་འོང་། འདི་ཏན་ཏན་པ་སངས་ལགས་དྲི་བ་གནང་པ་དེ་དཔེ་ཡག་པོ་འདུག་འདིའི་ནང་ལ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ད་ཅིག་ཧ་གོ་ལ་མ་གོ་ལ་ཨ་ནི་འགྲེལ་བཤད་འདྲ་མ་འདྲ་མང་པོ་བརྒྱབ། ཨ་ནི་ཁ་ཤས་ཀྱིས་རིན་ཆེན་རིལ་བུ་འདི་ཟས་པ་ཡིན་ན་སྨན་གཞན་པས་ཕན་གྱི་མ་རེད་ཟེར་མཁན་འདི་འདྲའི་ལབ་བྱས། ཨ་ནི་ནད་པ་འདི་འདྲ་ཚུར་སྐད་ཆ་དྲི་མཁན་འདི་འདྲ་ཡོང་གི་འདུག་བྱས་ཙང་རིན་ཆེན་རིལ་བུ་ད་ལྟ་ང་ཚོ་སྨན་རྩིས་ཁང་ནས་རིན་ཆེན་རིལ་བུ་སྣ་ཁ་མ་འདྲ་བ་བརྒྱད་བཟོས་ཡོད་རེད། བརྒྱད་འདིའི་ནང་ནས་སྨན་རིན་ཆེན་རིལ་བུ་འདིའི་ནང་ལོགས་ལ་ད་ཅིག་ན་ཚ་ཚང་མ་ལ་ཕན་འགྲོ་ཡ་གི་སྨན་གྱི་སྣ་ཁ་བཞི་ཡོད། འདི་ག་རེ་ཟེར། ཙུ་རུ་དང་ཞེས་བྱས་མང་སྦྱོར་བྱས། ཨ་ནི་རཏྣ་སམ་བྷ་བྱས་གྲང་སྦྱོར་འདི་གས་འདི་རེད། འདིའི་སྒང་ལ་རིན་ཆེན་ཚ་སྦྱོར་ཟེར་མཁན་ཅིག་ཡོད་རེད། ད་འདི་གས་འདི་སྤྱིར་བཏང་ང་རང་ཚོ་གི་མི་ན་ཚ་མེད་པ་ཅིག་གིས་ཨ་ནི་སྤྱིར་བཏང་གཟུགས་པོ་བདེ་ཐང་ཡོང་ཡས་ཅིག་དང་། ཨ་ནི་ན་ཚ་སྔོན་འགོག་བྱེད་ཐུབ་ཡས། ཨ་ནི་ད་ཡང་བྱིན་རླབས་དང་བྱིན་ལྡན་དང་དེ་འདྲས་བྱས་ནས་ཟ་ན་ཡང་ཟ་ཐུབ་ཡས་དང་ཟ་ན་སྐྱོན་མེད་པ་དེ་འདྲས་བྱས་ནས་རིན་ཆེན་རིལ་བུ་འདི་གས་འདི་ཟ་ཡས་གཅིག་རེད། གཉིས་པ་དེ་ལ་རིན་ཆེན་རིལ་བུ་འདི་ག་ཚོད་རྙིང་པ་ཕྱིན་ན་ཡག་རུ་འགྲོ་ཡས་དང་དེ་འདྲས་ཀྱི་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ན་ཡང་འདིའི་ནང་ལོགས་ལ་ཡ་རྫས་ཀྱི་ད་སྨན་སྲུང་སྐྱོབ་བྱེད་ཡས་ཀྱི་འདི་ནང་ལ་གང་ཡང་མེད་པ་ཡིན་ཙང་། ཁོ་ལོ་100 200 10 15་ག་ཚོད་ཕྱིན་པ་ཡིན་ན་ཁོ་ལ་ཡ་སྨན་གྱི་ནུས་པ་དེ་ཆུང་རུ་འགྲོ་ཡ་དང་སྐྱོན་འགྲོ་ཡ་གང་ཡང་ཡོད་མ་རེད། ཁོ་དུག་ཆགས་ཡ་ཡོད་མ་རེད་ལགས། ལགས་སོ། ད་གལ་ཆེ་ཤོས་དེ་ལ་ཧམ་པ་མ་རྒྱག་བྱེད་གལ་ཆེ་ཤོས་རེད་ཟེར་ལགས། ཚ་གྲང་དང་དེ་འདྲ་གང་ག་ཐུགས་རྗེ་གནང་། ཨེམ་ཆི་ལགས་ད་རེས་དུས་ཚོད་ད་ག་རྫོགས་འགྲོ་གི་འདུག་ཨ་ནི་བོད་ཀྱི་གསོ་བ་རིག་པ་འདི་ད་མི་ལོ་2500་ཕྱིན་པའི་གི་ལོ་རྒྱུས་ཡོད་པ་ཅིག་རེད། ད་ལྟ་ཨེམ་ཆི་ལགས་འགྲེལ་བཤད་གནང་བ་དེ་ཚོའི་ཐོག་ནས་ད་མ་ཉམས་གོང་འཕེལ་དེ་གང་ཙམ་བྱུང་ཡོད་པ་དེ་འདྲའི་སྤོབས་པའི་ཐོག་ནས་ད། སྐབས་གཅིག་ལ་ད་རྦད་དེ་རྒྱ་ནག་གཞུང་གི་རྩ་གཏོར་ཚང་མ་ཅིག་ཕྱིན་པ་རེད། དེ་ལས་ད་ད་ལྟ་གང་ཙམ་ཡར་རྒྱས་ཕྱིན་པ་གསུངས་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོས་གོང་ལ་བཅར་འདྲི་ཞུ་ས་དེ་ཨ་ནི་སྐུ་བཅར་སྨན་པ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་རེད། ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་པ་སངས་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་ཡ་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་ལ་ཡ་མོ་ཊ་གཅིག་གིས་རྡུང་རྐུ་བརྒྱབ་བྱས་གཏོར་རྒོལ་བྱས་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཤིན་ཅང་མི་རིགས་ཐོག་ལ་འཛིན་པའི་གི་སྲིད་བྱུས་སོགས་ཐོག་བགྲོ་གླེང་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཨེམ་ཆི་ལགས། ད་ད་རེས་མགྱོགས་པོ་རྫོགས་སོང་།